སློབ་ཕྲུག་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། འོ་ད་ང་རང་ཚོ་ད་ད་རིང་ང་ཚོའི་སློབ་ཚན་ཁྲིད་ཡ་དེ་འཛིན་རིམ་12ཀྱི་སློབ་ཚན་མང་པོ་ཞིག་ཡོད་པའི་ནང་ནས་ད་རིང་ངའི་སློབ་ཚན་ཁྲིད་ཡ་དེ་ག་རེ་ཡིན་ཟེར་ན། རི་དྭགས་ཀྱི་གཏམ་ངེས་འབྱུང་གི་ཕོ་ཉ་ཞེས་པ་ད་འདི་ངས་དེ་རིང་སློབ་ཚན་འདི་ག་ཁྲིད་ཡ་ཡིན། ད་འདི་སློབ་ཚན་ཕལ་ཆེར་ང་ཚོ་སློབ་ཚན་ནང་ནས་ད་སློབ་ཚན་མང་པོ་བྱེད་པོ་བརྒྱབ་ཚར་བ་རེད། ད་འདི་སློབ་ཚན་འདི་རྙིང་ཤོས་འདྲ་པོ་ཆགས་བསྡད་ཡོད་རེད། འོ་བྱས་ཙང་འདི་ཨ་ནི་ལེའུ་གསུམ་ཡོད་དེ་གི་སློབ་ཚན་འདི། ད་ད་རིང་དང་པོ་ངས་རི་དྭགས་གཏམ་ངེས་འབྱུང་གི་ཕོ་ཉ་ཟེར་ཚིག་ཁོ་རང་ལ་བསམ་བློ་བཏང་བ་ཡིན་ན། འོ་ད་རི་དྭགས་ཟེར་ན་རི་ལ་ཐག་བསྡད་མཁན་སེམས་ཅན། ཡང་ང་ཚོས་རླུང་ལ་ཐག་བསྡད་མཁན་ལ་གཡུང་དྭགས་ཟེར། ང་ཚོ་དུད་འགྲོ་སེམས་ཅན་རྟ་དང་སྒོ་ཕྱུགས་སོ་སོ་གཡུང་དྭགས། རི་ལ་ཐག་བསྡད་ན་རི་དྭགས་ཟེར། གཏམ་ཟེར་ན་རི་དྭགས་ཕན་ཚུན་གཏམ་བྱས་པ་བྱས། ཨ་ནི་ངེས་འབྱུང་ཟེར་ན་ཨ་ནི་འཁོར་བ་ལ་ཨ་ནི་སྙིང་པོ་མེད་པ་ཧ་གོ་བ་ནི་ངེས་འབྱུང་སྐྱེས་པ་ཟེར་དུས་ག་ལ། ད་འདི་ལ་ཨ་ནི་འཁོར་བའི་ཕུན་སུམ་ཚོགས་པ་ལ་ཨ་ནི་སྙིང་པོ་མེད་པ་ཞིག་སྐྱེས་པ་དེའོ་ད་ནི་ངེས་འབྱུང་ཟེར། ཕོ་ཉ་ཟེར་དུས་ག་ལ་ཨ་ནི་བང་ཆེན་ཟེར། བྱས་ཙང་ད་དོན་དག་རྡོག་རྡོག་དེ་ད་ངས་གཞུག་ནས་འདི་ལ་བྲིས་བཞག་ཡོད། གོ་དོན་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། རི་དྭགས་ཀྱི་གཏམ་ངེས་འབྱུང་གི་ཕོ་ཉ་ཞེས་པའི་གོ་དོན་ནི། ད་རི་དྭགས་གཏམ་ངེས་འབྱུང་གི་ཕོ་ཉ་ཟེར་ག་འདྲ་ཞིག་ལ་ལབ་ཀྱི་ཡོད་རེད་ཨ་ནི་ཞུས་པ་ཡིན་ན། རི་དྭགས་ཕན་ཚུན་གླེང་མོལ་བྱེད་པའི་གཏམ་ལ་སྦྱར་ནས། རི་དྭགས་ཕན་ཚུན་ག་རེ་བྱེད་དགོས་རེད་ཟེར་ན། གླེང་མོལ། གླེང་མོལ་ཟེར་ན་སྐད་ཆ་བཤད་དགོས་རེད། སྐད་ཆ་བཤད་པའི་གི་ཨ་ནི་གཞི་ལ་སྦྱར་ནས། ཡིན་རྒྱུ་སྦྱར་ནས་ཨ་ནི་ག་རེ་ཟེར། འཁོར་བའི་ཕུན་ཚོགས་ལ་མ་ཆགས་པ་ཟེར་དུས་ག་ལ། ཨ་ནི་འཁོར་བའི་གི་ང་རང་ཚོ་གི་འཁོར་བ་འདིའི་ནང་ལ་ཨ་ནི་འགྲོ་བ་ལ་ཁ་སང་འདི་འཛམ་བུ་གླིང་འདིའི་ནང་ལ་ཨ་ནི་སྐྱིད་པོ་རྒྱགས་པ་ཨ་ནི་ཞེ་པོ་ཅིག་སྐྱིད་པོ་བཏང་ཡ་འདི་ཚོ་ལ་འཁོར་བའི་ཕུན་སུམ་ཚོགས་པ་ལ་ཨ་ནི་མ་ཆགས་པ་བྱས་ནས་ཨ་ནི། སྡིག་པ་སྤང་དགོས་རེད། ཨ་ནི་དགེ་བ་སྒྲུབ་དགོས་རེད། འོ་ད་འདི་འདྲའི་ཞིག་ལ་ཨ་ནི་བྱ་བ་ལ་བརྩོན་པར་བྱེད་མཁན་གྱི་ཨ་ནི་བརྡ་གསལ་པོ་བཏང་གི་སྟོན་མཁན་ཞིག་གི་ཨ་ནི་བང་ཆེན་ལྟ་བུ་ཞིག་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ག་ལབ་པ་རེད་ཟེར་ན། ཨ་རི་དྭགས་གཏམ་ངེས་འབྱུང་གི་ཕོ་ཉ། ད་མདོར་བསྡུ་ན་ཨ་རི་དྭགས་ཕན་ཚུན་སྐད་ཆ་བཤད་པའི་གཞི་ལ་བཞག་ནས་འདིའི་གི་ནང་དོན་དེ་ལ་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་ང་ཚོ་དགེ་བ་སྒྲུབ་དགོས་ཀྱི་རེད། སྡིག་པ་སྤང་དགོས་ཀྱི་རེད། འོ་ད་དེ་འདྲ་ཞིག་གི་ཨ་ནི་བང་ཆེན་ཟེར་དུས་ག་ལ་ཨ་ནི་ཕོ་ཉ། འོ་ད་དེ་འདྲ་ཞིག་བཏང་བ་ཞིག་ལ་ཨ་ནི་ག་ལབ་རེད་ཟེར་ན། རི་དྭགས་གཏམ་ངེས་འབྱུང་གི་ཕོ་ཉ། ད་ང་ཚོའི་སློབ་ཚན་འདི་རེད། ད་འོ་ན་རི་དྭགས་གཏམ་ངེས་འབྱུང་གི་ཕོ་ཉ་དེ་ཨ་ནི་སུས་ཀྱིས་མཛད་པ་རེད་ཟེར་ན། མཛད་པ་པོ། ད་མཛད་པ་པོའི་ལོ་རྒྱུས་རྒྱས་པོ་བཤད་མེད། རྡོག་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 ཏུ་ཁ་ཤས་ཅིག་ཞུ་བས་ན། ད་མཛད་པ་པོ་སུ་རེད་ཟེར་ན་ཀུན་མཁྱེན་འཇིགས་མེད་གླིང་པ་རེད། ད་ཀུན་མཁྱེན་འཇིགས་མེད་གླིང་པ་དེ་ཨ་ནི་ག་དུས་འཁྲུངས་པ་རེད། ག་བ་ལ་འཁྲུངས་པ་རེད་ཟེར་དུས་ག་ལ་ཀློ་ཁ་འཕྱོངས་རྒྱས་སུ་ཟེར་དུས་ག་ལ་བོད་དབུས་གཙང་ནང་ལ་འཕྱོངས་རྒྱས་ཟེར་འོ་དེ་ལ་སྤྱི་ལོ་1729ལོ་ལ་ཨ་ནི་ཁོང་འཁྲུངས་པ་རེད། འོ་ན་བླ་མ་དེ་འོ་ན་འདི་མཛད་པ་པོ་དེ་ག་འདྲ་འདྲ་པོ་ཅིག་རེད་པས་ཟེར་དུས་སྐབས་སུ་སྔ་འགྱུར་ཆོས་བརྒྱུད་ག་རེ་ཟེར་ན་ཆོས་བརྒྱུད་རྙིང་མ་ཡིན་བྱས། ཆོས་བརྒྱུད་ནང་ནས་ཨ་ནི་ག་འདྲ་འདྲ་པོ་ཅིག་ཆགས་བསྡད་ཡོད་རེད་ཟེར་ན། ཆོས་བརྒྱུད་འཛིན་པ་མཁས་གྲུབ་གཉིས་ལྡན་གྱི་བླ་མ་ཞིག་ཡིན། ཁོང་ད་མཁས་པ་ཡིན་མཁན་སྒྲུབ་པ་ཡིན་མཁན་གཉིས་ཀ་ཡིན་དཀོན་པོ་ཡོད་རེད། མཁས་པ་ཡིན་མཁན་མང་པོ་ཡོད་རེད། སྒྲུབ་པ་ཉམས་ལེན་བྱེད་མཁན་ཡང་ག་ལ་གང་འཚམ་ཡོད་རེད། ཡིན་ན་ཡང་ད་ལྟའི་བླ་མ་དེ་ག་རེ་ཟེར་ན། མཁས་པ་ཡིན་པ་ཙམ་མ་ཟད་སྒྲུབ་པ་ཉམས་ལེན་གནང་སྟེ་འོ་ད་དེ་འདྲའི་བླ་མ་ཞིག་ཨ་ནི་ཡིན་པ་རེད། ད་འདི་ནས་ཨ་ནི་ཁོང་འོ་ན་ག་རེ་གནང་བ་རེད་ཟེར་ན། མཆིམས་ཕུ། མཆིམས་ཕུ་ད་བསམ་ཡས་ཁོངས་གཏོགས་ལ་ཡོད་པའི་ས་ཆ་རེད། ས་ཆ་འདི་ལ་ཨ་ནི་ག་རེ་ཟེར་ལོ་མང་པོ་ཞིག་ལ་ཨ་ནི་སྒོམ་སྒྲུབ་ཉམས་ལེན་མཛད་པ་རེད། འོ་འདི་མཛད་པའི་ཡུན་དུ་ད་ཕྱིས་སུ་ཨ་ནི་ཁོང་རང་ལ་བརྒྱུད་པ་འཛིན་མཁན་བླ་མ་འདི་ཡི་གི་ཨ་ནི་བརྒྱུད་པ་འཛིན་མཁན་བླ་མ་ཞེ་དྲག་མང་པོ་བྱུང་། སློབ་མ་ཞེ་དྲག་མང་པོ་བྱུང་བ་རེད། རེད་པ། ད་ཁོང་གིས་ག་རེ་མཛད་པ་རེད་ཟེར་ན། ཨ་ནི་ཡོན་ཏན་རིན་པོ་ཆེ་མཛོད་ལ་སོགས་པའི་གི་ཨ་ནི་བསྟན་བཅོས་ག་ཚོད་མཛད་པ་རེད་ཟེར་ན་པོད་དགུ་ཙམ་ཅིག་འོ་ཁོང་གིས་གསར་བཟོ་མཛད་ཡོད་རེད། ཨ་ནི་ཁོང་ག་དུས་དགོངས་པ་བཞེས་པ་རེད་ཟེར་ན་སྤྱི་ལོ་1798ལོ་ལ་ཨ་ནི་དགོངས་པ་གཞན་དོན་དུ་འོ་ད་དེ་སུ་བཞེས་པ་རེད། ད་ང་ཚོ་རི་དྭགས་གཏམ་ངེས་འབྱུང་གི་ཕོ་ཉ་དེ་ག་འདྲ་སེ་ཆགས་པ་རེད་ཟེར་ན། ད་ལྟ་ཀུན་མཁྱེན་འཇིགས་མེད་གླིང་པ། རེད་པ། མཆིམས་ཕུ་རྫ་སེམས་མཆིམས་ཕུ་གི་ཨ་ནི་འདུག་སེ་སྒོམ་སྒྲུབ་ཉམས་ལེན་གནང་བའི་སྐབས་སུ། ཨ་ནི་ཉིན་གཅིག་ཨ་ནི་ཕར་ཕྱོགས་རིའི་ཕྱོགས་ནས་ཨ་ནི་རྔོན་པ་ཟེར་ནི་ཤན་པ། རེད་བ། ཤན་པ་དེ་ཚོ་ཨ་ནི་གནའ་བ་དང་རི་དྭགས་དེ་ཚོ་བསད་ནས་འདུག་སེ་རྒྱབ་ལ་ཁྱེར་ནས་ཡོང་། དེ་ནས་རང་གི་ཁྱི་དང་འདི་ཚོ་ཞགས་པ་དང་ད་རྔོན་པའི་གི་ཆས་ཆ་ཚང་བརྒྱབ་ནས་ཨ་ནི་ཤ་དང་དེ་འདྲའི་ཁྱེར་ནས་ཡོང་བའི་སྐབས་སུ་ཨ་ནི་ཁོང་གིས་ག་རེ་གཟིགས་པ་རེད་ཟེར་ན། འོ་ད་འདི་དང་པོ་དང་པོ་ཕལ་ཆེར་དེ་འདྲའི་འདྲ་པོ་ཅིག་བྱུང་ཡོད་ས་རེད། བར་དུ་ཨ་ནི་དེ་འདྲ་ཅིག་བྱུང་ཡོད་ས་རེད། མཐའ་མ་ད་དེ་འདྲ་ཅིག་བྱུང་ཡིན་ས་རེད་ཟེར་ནས་ཨ་ནི་ཁོང་ལ་ཐུགས་དོགས་གང་ཅི་མིན་ནས་འཁྲུངས་ནས། འོ་ད་དེ་འདྲའི་གི་ཨ་ནི་ལོ་རྒྱུས་མཛད་པའི་གི་ཞིག་ཨ་ནི་རེད་རེད། ད་ངས་ཕྱི་ད་ད་རིང་འདི་ཨ་ནི་ག་རེ་ཟེར་ན་ཁོ་ཀློག་དེབ་གཞིར་བཟུང་གིས་ཁོ་ཚིག་དང་དོན་དག་མཉམ་དུ་འགྲོ་དགོས་འདུག་ཙང་ནས་ངས་ཀློག་དེབ་གཞིར་བཟུང་གིས་འདུག་སེ་ཕྱེ་ཡ་ཡིན། ད་ཁྱེད་རང་ཚོ་ཀློག་དེབ་ནང་ལ་ག་ཚོད་འདུག་ཟེར་ན་152་ལ་གཟིགས་གནང་རོགས་གནང་། སློབ་ཚན་དེ་ང་ཚོའི་ཀློག་དེབ་འཛིན་རིམ་12་ཀློག་དེབ་152་ནང་ལ་ཡོད་པ་ཞིག་རེད། ད་ང་ཚོ་གི་ད་འདི་དང་པོ་དེ་ཨ་ནི་མཆོད་བརྗོད་རེད། རང་བྱུང་རིག་པའི་ལྷ་ལ་ཕྱག་འཚལ་ལོ་ཟེར། ད་རང་བྱུང་རིག་པའི་ལྷ་ལ་ཟེར་དུས་ག་ལ་ཨ་ནི་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར། ད་དེ་ཨ་ལས་མཆོད་བརྗོད་མཛད་སྟངས་དེ་རེད་བ། མཆོད་བརྗོད་མཛད་ནས་འདིས་ང་ཚོ་ག་རེ་མཐོང་ཐུབ་རེད་ཟེར་ན། བསྟན་བཅོས་འདི་སྡེ་སྣོད་གང་གི་ཁོངས་སུ་གཏོགས་ཡོད་མེད་ང་ཚོ་ཧ་གོ་ཐུབ་ཀྱི་རེད། རེད་བ། འདི་ཆོས་རྒྱལ་ཁྲི་རལ་པ་ཅན་གྱི་སྐབས་སུ་དཀའ་སྤྱད་མཛད་ནས། འོ་འཇམ་པའི་དབྱངས་ལ་ཕྱག་འཚལ་བ་ནི་མངོན་པའི་སྡེ་སྣོད་ཁོངས་གཏོགས་རེད་ད། འོ་ད་སངས་རྒྱས་ལ་ཕྱག་འཚལ་བ། ཐམས་ཅད་མཁྱེན་པ་ལ་ཕྱག་འཚལ་བ་ནི་ཨ་ནི་འདུལ་བའི་ཁོངས་གཏོགས་རེད། ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཕྱག་འཚལ་ན་མདོ་སྡེ་སྡེ་སྣོད་ཁོངས་གཏོགས་རེད་གསུངས་འདུག་ཐག་ཆོད་པ་རེད། ང་ཚོ་སྡེ་སྣོད་ཁོངས་གཏོགས་ག་རེ་བསྟན་པ་གསལ་པོ་རེད། བྱས་ཙང་ད་ལན་ང་རང་ཚོ་གི་ད་འདི་བསྟན་བཅོས་དེ་ཨ་ནི་མངོན་པའི་སྡེ་སྣོད་ཁོངས་སུ་ཡིན་པ་དེ་ཨ་ནི་ང་ཚོ་འདུག་གསལ་པོ་ལབ་ཐུབ་ཀྱི་ཡོད་རེད། ད་སློབ་དེབ་ནང་ལ་དེ་ཡང་འདི་ལྟ་སྟེ། ད་སྔོན་མ་འདི་འདྲ་ཞིག་བྱུང་བ་རེད། ག་འདྲ་ཞིག་བྱུང་བ་རེད་ཟེར་ན། བག་ཆགས་སྲིད་པའི་གྲོང་ཁྱེར་ཞེས་བྱ་བའི་ཡུལ་ལྗོངས་ན། ད་དང་པོ་ཡུལ་ལྗོངས་ཅིག་ཡོད་རེད། ཡུལ་ལྗོངས་དེ་གི་མིང་ལ་ག་རེ་ཡོད་རེད་ཟེར་ན། བག་ཆགས་སྲིད་པའི་གྲོང་ཁྱེར། ད་ང་རང་ཚོ་ཡུལ་ག་བ་ན་ཡུལ་ཚང་མ་ལ་མིང་ཡོད་པ་ནང་བཞིན་གྱི་ད་ལྟའི་རི་དྭགས་ཀྱི་གྲོང་ཁྱེར་ཅིག་ཡོད་རེད། རི་དྭགས་གྲོང་ཁྱེར་དེ་གི་མིང་ལ་ག་རེ་རེད་ཟེར་ན། ཨ་ནི་བག་ཆགས་སྲིད་པའི་གྲོང་ཁྱེར་ཟེར་མཁན་ཅིག་ཡོད་རེད། འོ་དེ་གི་ཡུལ་ལྗོངས་ན་ཨ་ནི་སུ་ཡོད་རེད་ཟེར་ན། རི་དྭགས་ཀྱི་དེད་དཔོན་རིག་པའི་ཟླ་བ་ཞེས་བྱ་བ་འཁོར་རི་དྭགས་ཚོགས་ཤིན་ཏུ་མང་པོ་བསྐོར་ནས། ལྗོངས་དཔག་ཏུ་མེད་པར་རྒྱུ་ཞིང་རྩེ་བ་ལས། ད་འོ་ན་འདིའི་ཡུལ་ལྗོངས་འདི་གི་མིང་ལ་ཨ་ནི་བག་ཆགས་སྲིད་པའི་གྲོང་ཁྱེར་ཡིན་ན། ཨ་ནི་འདི་གི་ཡུལ་ལྗོངས་འདིའི་ནང་ལ་སུ་ཡོད་རེད་ཟེར་ན། ཨ་ནི་རི་དྭགས་ཀྱི་དེད་དཔོན་ཟེར་ན་རི་དྭགས་ཀྱི་དཔོན་པོ་རིག་པའི་ཟླ་བ་ཟེར་མཁན་ཅིག་ཁོ་ལ་ཨ་ནི་འཁོར་ཞེ་དྲག་མང་པོ་དཔག་ཏུ་མེད་པ། འཁོར་ཞེ་དྲག་མང་པོ་བསྐོར་ནས། འོ་ད་ཨ་ནི་ཁོ་རང་ཚོ་ཡུལ་གཅིག་ནས་གཅིག་ཏུ་འགྲོ། རྩེད་མོ་རྩེ། དགའ་བོ་བཏང་། འོ་ད་འདི་འདྲའི་བྱས་ནས་སྐྱིད་པོ་བྱས་ནས་ཨ་ནི་འདི་འདྲའི་བྱས་བསྡད་བཞིན་པའི་སྐབས་ཤིག་ལ། དུས་རེ་ཞིག་གི་ཚེ་དེད་དཔོན་རིག་པའི་ཟླ་བས་སྨྲས་པ། འོ་ད་འདི་འདྲའི་ཅིག་ལ་རི་དྭགས་དེ་ཚོ་ཨ་ནི་སྐྱིད་པོ་བཏང་གིན་བཏང་གིན་བསྡད་བཞིན་པའི་སྐབས་སུ་ཨ་ནི་ཉི་མ་གཅིག་ཨ་ནི་དེད་དཔོན་རིག་པའི་ཟླ་བ་གིས་ཨ་ནི་ཁོ་རི་དྭགས་དེ་ཚོ་ག་རེ་ལབ་པ་རེད་ཟེར་ན། ད་བསླབ་བྱ་རྒྱག་པ་དེ་རི་དྭགས་དེ་ཚོ་ལ། དེད་དཔོན་རིག་པའི་ཟླ་བ་གིས་ཨ་ནི་ག་རེ་རྒྱག་པ་རེད་ཟེར་ན། བསླབ་བྱ་རྒྱག་པ་རེད། བསླབ་བྱ་ག་རེ་རྒྱག་པ་རེད་ཟེར་ན། འོ་སྐོལ་རྣམས་རྩྭ་ཆུ་བཟང་པོ་དོན་དུ་གཉེར་བ་དང་། འོ་སྐོལ་ཟེར་ན་ང་ཚོ་རེད། རེད་བ། ང་ཚོ་དངོས་གནས་དྲང་གནས་རྩྭ་དང་ཆུ་དཔེ་མི་སྲིད་པའི་ཨ་ནི་བཟང་པོ་ཡོད་རེད། རེད་བ། འོ་དེ་འདྲའི་ནང་དུ་རྩེ་ཞིང་དགའ་མགུར་སྤྱོད་པ་ཙམ་ལས་གཞན་ལས་ཀྱི་སྙིང་པོ་ཅི་ཡང་མི་འདུག་ད་ང་ཚོ་དེ་སྤང་ལྗོངས་སྒང་ལ་བསྡད། རྩྭ་ཟ། ཆུ་བཏུང་། ཨ་ནི་ཕར་རྩེད་མོ་རྩེ། སྐྱིད་པོ་བཏང་། དེ་འདྲའི་ཙམ་བསྡད་པ་མ་གཏོགས་པའི་ད་ང་ཚོ་དངོས་གནས་དྲང་གནས་དོན་དག་སྙིང་པོ་ལེན་ཡ་རྩ་བ་ཉིད་ནས་མི་འདུག་ཨ་ལབ་རེད། མི་གདའ་ལབ་ནས་མི་འདུག་ཨ་ལབ་རེད། དེ་ལྟ་ན་ཡང་བུང་བ་ཆུ་ལ་ཧ་ཅང་ཆགས་པ་སྲོག་འདོར་བ་བཞིན། རང་ཅག་རྣམས་ཀྱང་སྤང་ལྗོངས་དང་ནེའུ་གསིང་གི་ཆུ་ལ་ཆགས་ན། རི་དྭགས་རྔོན་པ་ངོ་ཚ་དང་ཁྲེལ་གྱི་མགོ་དང་བྲལ་བ་འགའ་ཞིག་དང་འཕྲད་ནས་ཚེ་སྲོག་གློ་བུར་དུ་འདོར་བའི་ཉེན་ཁ་ཡོད་པས། ད་བྱས་ཙང་ད་ཁོང་གིས་དཔེ་ཅིག་བཞག་པ་རེད་པ། དཔེར་ན་བུང་བ། རེད་བ། སྦྲང་བུ་སྦྲང་རྩི་ལེན་མཁན་བུང་བ་དེ་ཚོ་ཨ་ནི་དཀའ་ལས་རྒྱབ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 ་ནས་སྦྲང་རྩི་དེ་ཚོ་དཔེ་བསགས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 ་ནས་ཨ་ནི་མཐའ་མ་དེ་ག་རེ་བྱེད་འགྲོ་གི་རེད་ཟེར་ན། ཨ་ནི་སྦྲང་ཚང་དེ་གཏོར། ཨ་ནི་སྲོག་དོར་འགྲོ་གི་རེད་བ། དཔེ་དེ་ནང་བཞིན་གྱི་རེད་བ། ང་ཚོ་ཡང་ང་ཚོ་སུ་ང་ཚོ་རི་དྭགས་དེ་ཚོ་ཡང་རེད་བ། ང་ཚོ་རི་དྭགས་དེ་ཡང་ཨ་ནི་འདི་འདྲས་ཀྱི་སྤང་ལྗོངས། ད་སྤང་ལྗོངས་དེ་ངས་ཁྱོད་སྟོན་གྱི། ང་ཚོ་སྤང་ལྗོངས་དང་སྤང་ལྗོངས་ནེའུ་གསིང་ཟེར་ཡ་དེ་ཚོ། འོ་ད་ང་རང་ཚོ་འདི་བོད་ལ་སྤང་ལྗོངས་འདི་འདྲས་ཀྱི་རྣ་བ་འགྲོ། འོ་ད་དེ་འདྲས་ཀྱི་སྤང་ལྗོངས་འོ་ད་དེ་འདྲས་ཞིག་ཡོད་རེད། སྤང་ལྗོངས་ནེའུ་གསིང་གི་བཅུད་ལ་ནེའུ་གསིང་ཟེར་དུས་ལ་རྩྭ་སྔོན་པོ་སྐྱེས་བསྡད་མཁན། ཨ་ནི་སྤང་ཐང་དེ་ཚོ་ལ་ནེའུ་ད་ཁོ་གཉིས་འདྲ་བོ་འདྲ་བོ་ཡོད་རེད། བྱས་ཙང་སྤང་ལྗོངས་ནེའུ་གསིང་གི་དེ་འདྲའི་ལ་བཅུད་ལ་ཆགས་བསྡད་པ་ཡིན་ན་ཨ་ནི་ག་རེ་སླེབས་ཀྱི་རེད་ཟེར་ན། ཨ་ནི་ང་ཚོ་ལ་ཞེ་དྲག་གི་ཨ་ནི་ཉེན་ཁ་ཚ་པོ་ཡོད་བསྡད་མཁན། ངོ་ཚ་དང་ཁྲེལ་བྲལ་བའི་གོས་དང་བྲལ་བའི་ངོ་ཚ་མེད་བསྡད་མཁན། རང་ལ་བརྟེན་ནས་ངོ་ཚ་རྒྱུ་མེད་བསྡད་མཁན། གཞན་ལ་བརྟེན་ནས་ཁྲེལ་མེད་བསྡད་མཁན་སུ། འོ་རྔོན་པ་སླེབས་ཀྱི་རེད་ད། རྔོན་པ་དེ་སླེབས་པ་ཡིན་ན་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་ང་ཚོ་ལ་ཨ་ནི་ང་ཚོའི་གི་སྲོག་ལ་ཨ་ནི་ཉེན་ཁ་ཚ་པོ་ཞེ་དྲག་ཡོད་རེད། འོ་ན་སྲོག་ལ་ཉེན་ཁ་ཡོད་ན་ན་ག་རེ་བྱེད་ཀྱི་ཟེར་ན། དེད་དཔོན་རིག་པའི་ཟླ་བ་ག་རེ་གསུངས་པ་རེད་ཟེར་ན། ཉེན་ཁ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ལ། རེད་པ། རྩྭ་ཆུ་འཚོ་བའི་རྟེན་དུ་རྫ་ཁྲོད་དབེན་སར་བྲོས་ནས་བཙན་ས་འཛིན་ན་ཐད་དོ། ད་ང་ཚོ་དེ་ལ་བརྟེན་ན་དེ་དཔེ་མི་སྲིད་པའི་ཉེན་ཁ་ཡོད་རེད། བྱས་ཙང་ང་རང་ཚོ་གི་སྲོག་ག་རེ་ཟ། འཚོ་བ་བརྟེན་ཐུབ་ཙམ་ཅིག་ཡོད་བསྡད་མཁན་རྫ་རི་མཐོན་པོ་ལ་འགྲོ་དགོས། ད་རྫ་རི་ཟེར་བ་དང་པོ་གངས་རི་བྱས། ཨ་ནི་འདིའི་གཞུག་ལ་བྲག་རི་བྱས། ཨ་ནི་འདིའི་གཞུག་ལ་རྫ་རི་བྱས། ཨ་ནི་གཞི་ནས་སྤང་རི་དང་ནགས་རི་དེ་ཚོ་སླེབས་དགོས་རེད་པ། ད་རྫ་རི་ཟེར་དུས་གངས་རི་ཚང་མ་དེ་རྫ་རི་སླེབས་དགོས་རེད། བྱས་ཙང་རྫ་རི་དེ་ཚོ་ལ་རྩྭ་དང་ཆུ་དཀོན་པོ་ཞེ་དྲག་ཡོད་རེད། ཡིན་ནའི་ཟ་ཡ་མེད་པ་མ་རེད། འཚོ་བ་བརྟེན་ཐུབ་ཙམ་ཅིག་ཡོད་རེད། འོ་ད་དེ་འདྲས་ཀྱི་ཨ་ནི་གནས་དེ་ལ་འགྲོ་ན་ཨ་ནི་ཡག་གི་རེད་པ། འོ་ད་དེ་ཁོས་ཀྱི་བསླབ་བྱ་འདི་རྒྱག་པ་རེད། དེ་འདི་བསླབ་བྱ་དེ་ཡང་གལ་ཆེན་པོ་རེད། ནམ་རྒྱུན་ནས་ཨ་ནི་དེད་དཔོན་རིག་པའི་ཟླ་བས་རི་དྭགས་ཁོ་རི་དྭགས་ནང་ན་བསླབ་བྱ་ག་རེ་བརྒྱབ་པ་རེད། བསླབ་བྱ་འདི་རེད། རེད་བ། ཁོ་རྒྱལ་ཡོངས་ཡིག་ཚད་ལ་འདི་འདྲ་སླེབས་མཁན་གྲངས་ཤིག་རེད། ཡང་སྐབས་རེ་དེད་དཔོན་རིག་པའི་ཟླ་བས་ཁོ་རི་དྭགས་རྣམས་ལ་གང་གསུངས་སམ། རེད་བ། ད་འདི་དྲི་བ་འདུག་སེ་སླེབས་འོང་འདུག་རེད། འོ་དེ་འདྲ་ཞིག་སྨྲས་པ་དང་། ཞེས་སྨྲས་པ་ན་དེའི་ཁྲོད་ནས་རི་དྭགས་གདོལ་པའི་ཁྱུ་མཆོག་ཅེས་པ་སྒྱུ་རྩལ་གྱི་མིག་འཕྲུལ་ལ་ཆགས་པ་ཞིག་ཡོད་པ་དེ་སྐད་དུ། ད་ད་ལྟའི་གི་ད་མི་འདི་སྟོན་ན་རི་དྭགས་དེ་ཚོ། འོ་ཡ། ད་རི་དྭགས་ང་ཚོ་རི་དྭགས་དེ་ཚོའི་ནང་ན་ཡང་ཨ་ནི་ཁ་ཤས་དངོས་གནས་དྲང་གནས་རྩལ་ཡོད་དེ་བ་བྱས། ཨ་ད་ནང་བཞིན་གྱི་ཁོ་སེམས་པ་ཡང་ངན་པ་ཡོད་བསྡད་མཁན། ཨ་ད་ནང་བཞིན་དགེ་བའི་ལས་ལ་ཡང་ཨ་ནི་དགའ་བོ་ཡོད་བསྡད་མཁན། འོ་འདིའི་ནང་ནས་རི་དྭགས་གཅིག་གདོལ་པའི་ཁྱུ་མཆོག་ཟེར་བསྡད་མཁན་གཅིག་ཨ་ནི་མིག་འཕྲུལ་ལ་ཆགས་བསྡད་ཡོད་ཟེར་ན། སོ་སོ་ག་རེ་མིག་ག་རེ་མཐོང་བ་ལ་འདི་དངོས་གནས་རེད་བསམ་བསྡད་མཁན་འདི་འདྲས་ཅིག་ཆགས་བསྡད་མཁན་གཅིག་གིས་ཨ་ནི་ག་ལབ་པ་རེད་ཟེར་ན། ཨ་ནི་འདི་འདྲས་ཅིག་ལབ་པ་རེད། རེད་པ། ད་ད་ལྟའི་གདོལ་པའི་ཁྱུ་མཆོག་གིས་རིག་པའི་ཟླ་བ་ལ་ད་ལྟ་བསླབ་བྱ་ཅིག་བརྒྱབ་སོང་བ་འདི་ལ་ལན་རྒྱག་དགོས་ད། ལན། རེད་པ། ད་ལན་ག་རེ་བརྒྱབ་པ་རེད་ཟེར་ན། རི་དྭགས་ཀྱི་དེད་དཔོན་ཆེན་པོ་ཚུར་གསོན་དང་། ད་ཁྱེད་རང་རི་དྭགས་ཀྱི་དེད་དཔོན་ཆེན་པོ་ཞེ་དྲག་རེད། ང་ལ་ཉན་དང་ལབ་རེད། འཁོར་བ་སྡུག་བསྔལ་ཆེན་པོ་རྒྱ་མཚོའི་ནང་ཆེན་པོ་ན་སྟོན་གྲང་གོས་ཀྱིས་ཕྱིས་པ་འཚོ་བ་ཙམ་ལས་བདག་ཅག་རི་དྭགས་ལ་སྐྱིད་སོགས་བདེ་བ་མེད་ཟེར་ལབ་རེད། རེད་པ། ང་ཚོ་འཁོར་བ་ཆེན་པོ་རྒྱ་མཚོ་རེད་དེ། འདིའི་ནང་ལ་རེད་པ། ང་ཚོའི་ཟ་ཡ་ལྟོ་དང་ཨ་ནི་འཐུང་ཡ་ཆུ་དང་ཨ་ད་ནང་བཞིན་ང་རང་ཚོ་གི་ལུས་ལ་སྤུ་ལོང་དེ་ཚོ་རྒྱས་པ་འདི་ཚོ་ང་ཚོ་རི་དྭགས་ལ་སྐྱིད་པ་སུ་གཅིག་ཡོད་མ་རེད། ཁོས་ཐག་བཅད་པ་རེད། རེད་པ། ད་དེ་ལ་སྐྱིད་པོ་ཡོད་མ་རེད་གསུངས་སོང་། དེ་ལན་རྒྱག་དགོས་ད། ད་དེའི་ཁ་ལ་སོང་། དེད་དཔོན་རིག་པའི་ཟླ་བ་གིས་ང་ཚོ་སྤང་ལྗོངས་འདི་ཡི་སྤང་ལྗོངས་ནེའུ་གསིང་འདི་སྒང་ལ་བསྡད་པ་ན་སུ་སླེབས་ཀྱི་རེད་ཟེར་ན་རྔོན་པ་སླེབས་ཀྱི་རེད་ལབ་སོང་ང་། ད་དེ་ལན་རྒྱག་དགོས་ད། རྔོན་པ་བྱུང་ན་བྲོས་པའི་བག་ནི་ཡོད། ཁྱེད་རང་སེམས་ཁྲལ་ག་རེ་འདུག་གལ་སྲིད་རྔོན་པ་ཅིག་སླེབས་པ་ཡིན་ན་ང་ཚོའི་རི་དྭགས་ཟེར་མཁན་ལ་ག་ཚོད་བང་རྩལ་ཡོད། བང་རྩལ་དེ་བཏོན་ནས་ཤོར་བྲོས་ཆོག་གི་རེད་བ། བྲག་མཐའ་ཆེན་པོས་གབ་པའི་སྐྱིབས་ནི་ཡོད། ད་ནང་བཞིན་གྱི་བྲག་གབ་པའི་ཆེན་པོ་འདི་འདྲའི་གི་འོག་ལ་ཡིབ་བསྡད་ཡ་གི་འདི་འདྲའི་ཐབས་ཤེས་ཅིག་ཡོད་རེད། ཐབས་ཤེས་གཉིས་པ་དེ་བྱས། ད་ཐབས་ཤེས་གསུམ་པ་དེ་འདུག་མེལ་ཚེ་བྱེད་པ་རླུང་གིས་གཟིར་ནས་ཡོད། མེལ་ཚེ་ཟེར་དུས་སྐབས་ལ་བྱ་ར་བྱེད་པ་སོ་བྱེད་པ། རེད་པ། འོ་དེ་འདྲ་བྱེད་པ་ལ་ཨ་ནི་ག་རེ་ཡོད་རེད་ཟེར་ན། ཨ་ནི་ང་ཚོ་ལ་མེལ་ཚེ་བྱེད་པ། མེལ་ཚེ་བྱེད་པ་ཟེར་ན་བྱ་ར་བྱེད་པ་ལ་ཨ་ནི་ང་ཚོ་ཐབས་ཤེས་བྱེད་ཡ་ག་རེ་ཡོད་རེད་ཟེར་ན་རླུང་གིས་བརྫིས་ཡོད་རེད། ད་རི་དྭགས་དེ་ཚོ་དམིགས་བསལ་ག་རེ་ཡོད་ཟེར་ན་རླུང་བརྫིས་ཏེ་ཐག་རིང་པོ་ཞེ་པོ་དེ་ན་སྣོམ་ཐུབ་དགོས་རེད། བྱས་ཙང་འོ་དེ་ཡོད་བ། རིང་བར་ལྟ་བ་ལ་ཨ་ནི་མིག་ནི་ཡོད། ད་ནང་བཞིན་གྱི་ང་ཚོའི་མིག་གི་མིག་དེ་ག་ལ་གང་འཚམ་ཚད་ཅིག་མ་ན་མཐོང་ཐུབ་དགོས་མ། ད་རི་དྭགས་དེ་ཚོ་ད་དུང་དེ་ལས་ཨ་ནི་མང་པོ་ཞིག་ཨ་ནི་ཐག་རིང་པོ་ཞིག་མཐོང་ཐུབ་ཡས་ཀྱི་ནུས་པ་ཡོད་ཟེར་བ། བྱས་ཙང་ཐག་རིང་པོ་ལ་ལྟ་ཡས་ཀྱི་ཨ་ནི་མིག་ནི་ཡོད། ད་ནི་ཉེ་བོ་ཉེ་བ་ལ་རྣ་བའི་བུ་ག་ཡོད། ཡང་ཉེ་བོ་ཉན་བསྡད་ན་ང་ཚོ་ལ་ག་རེ་ཡོད་ཟེར་ན་ཨམ་ཅོག་ནི་ཡོད། ད་ང་ཚོ་ཡིན་ན་གཉིད་ཉལ་དུ་འདུག་ག་ལ་བས་གཉིད་ཉལ་ནས་ཨ་ནི་སང་ཞོགས་ཀས་པ་ག་རེ་མ་ག་རེ་བྱུང་ན་ཧ་གོ་མི་འདུག་བ། ཁོ་ཚོ་དེ་འདྲ་མ་རེད། ཁོ་ཚོ་བས་གཉིད་དེ་བྱ་གཉིད་འདྲ་བ་ལེམ་ལེམ་ཅིག་སད་ནས་ཨམ་ཅོག་པས་ཞེ་པོ་སངས་པོ་བྱས་ནས་ཡོད་བསྡད་ཞེ་པོ་རེད། བྱས་ཙང་འོ་དེ་འདྲ་ཡོད་རེད་བ། བྱས་ཙང་སེམས་ཁྲལ་ཡོད་མ་རེད། ཉེ་བ་ཉེ་བ་ལ་རྣ་བའི་བུ་ག་ནི། རྫ་རི་མཐོན་པོ་ལ་སྐྱིད་པའི་གོ་སྐབས་མེད། ཐག་བཅད་བཞག་པ་རེད། ད་ཁྱེད་རང་ད་གིན་རྫ་རི་མཐོན་པོ་རྩེ་ལ་འགྲོ་ལབ་ཡིན་པ། རྫ་རི་མཐོན་པོ་ལ་འགྲོ་བ་ནི་སྐྱིད་པའི་གོ་སྐབས་རྩ་བ་ཉིད་ནས་ཡོད་མ་རེད་ཟེར་བའི་ཐག་བཅད་བཞག་པ་རེད། རྫ་རི་མཐོན་པོ་ལ་སྐྱིད་པའི་གོ་སྐབས་ནམ་ཡང་མེད། ཁ་ལ་འོ་ན་ག་འདྲ་ཞིག་ཡོད་ཟེར་ན། རྫ་རི་མཐོན་པོ་རྩེ་ལ་འགྲོ་ན་ད་ཁོས་ཡང་འདི་སྐྱོན་བརྗོད་བྱེད་དགོས་ད། རྫ་རི་མཐོན་པོ་རྩེ་ལ་གནས་སྟངས་ག་འདྲ་ཞིག་ཡོད་རེད་ཟེར་ན། མཁའ་རླུང་ན་བུན་གྱིས་དབྱར་ནི་སྨུག་བཞིན་འཐིབས། མཁའ་རླུང་ཟེར་དུས་ག་ལ་སྨུག་པ་འདྲ་བོ་ཞིག་དབྱར་ཁ་ང་ཚོ་ཆར་དུས་སྐབས་སུ་ཨ་ནི་སྨུག་པ་དེ་ཞེ་པོ་ཞིག་འཐིབས་འོང་གི་འདུག་བ། འོ་དེ་འདྲའི་གི་སྨུག་པའི་གི་འཐིབས་དེ་ཡོད་རེད་དབྱར་ཁ་ནི། རེད་བ། རེད་བ། མཁའ་རླུང་མི་བཟད་པའི་དགུན་ནི་གྲང་ཞིང་བསིལ། ད་དགུན་ཁ་ཡིན་ན་ནི་དངོས་གནས་དྲང་གནས་གནམ་གཤིས་གྲང་མོ་བསིལ་བ་ཙམ་མ་ཟད་པའི་མི་སྲིད་པའི་གྲང་མོ་ཡོད་རེད། སྐྱི་སེར་རླུང་བུའི་རེག་བྱ་ལྕགས་ལས་ངར། ད་ན་བུན་ཟེར་དུས་ག་ལ་ད་སྨུག་པའི་གི་རིགས་ཤིག་རེད། ཨོ། བྱས་ཙང་ད་དེ་འདྲ་དེ་ཧ་ཤ་ས། ད་འདི་དེ་འདྲའི་མཁའ་རླུང་མི་བཟད་དེ་འདྲ་ཡོད་རེད། སྐྱི་སེར་རླུང་བུའི་རེག་བྱ་ལྕགས་ལས་ངར། ད་རླུང་ཅིག་རྒྱབ་འོང་དུས་དཔེ་གདོང་པ་ཚང་མ་དཔེ་བཅད་ཡོང་ཡ་འདྲ་བ་དེ་འདྲའི་ཅིག་ཡོད་རེད། དེ་གང་ལས་བས་ན། རེད་བ། རྩྭ་ཆུ་བཟང་པོ་མཐུན་རྐྱེན་འཛོམས་པ་དཀའ། ད་རྫ་རི་མཐོན་པོའི་རྩེ་ལ་དེ་ཨ་ནི་བེ་ས་དང་ཆུ་དེ་འདྲའི་གི་འཛོམས་པོ་དེ་རག་ཡ་ཡོད་མ་རེད། རེད་བ། འཛོམས་པ་དཀའ། དེ་འདྲའི་གནས་ངན་ཐུགས་བརྩེ་མ་འདོད་པ། ད་ཁྱེད་རང་དེ་འདྲའི་གི་གནས་སྡུག་ཅག་ལ་ཨ་ནི་བསམ་བློ་རྩ་བ་ཉིད་ནས་མ་བཏང་། རེད་བ། ཤེལ་གྱི་རི་བོ་མ་བརྒལ་ཕྱུག་པ་སྟེ། སྤང་ལྗོངས་བཟང་པོ་རང་ལ་གར་སྐྱེ། རང་གིས་བྱེད་བཞིན་དུ། དགའ་མགུར་སྤྱོད་པ་ཙམ་འདོད་ལས་གནས་སྣང་མེད། ད་སྤང་ལྗོངས་དེ་ཤེལ་རྡོག་རྡོག་ཅིག་ཡོད་པ་བྱས། འདི་ལ་ནོར་བུ་མ་བརྒལ་ཟེར། ནོར་བུ་ལྗང་གུ་ཞིག་འདུག་བཅུག་པ་ཞིག་ན་ལྗང་མདོག་ཁ་ཡོད་རེད་བ། འོ་འདི་ལ་སྤང་ལྗོངས་འདི་ལ་ང་རང་ཚོ་དཔེ་མི་སྲིད་དགའ་བོ་སྐྱིད་པོ་ག་རེ་འདོད་འདོད་ནང་བཞིན་བྱེད་པ་ཡོད་པ་ལ་འདི་འདྲའི་ལྟས་ཨ་ནི་འདོད་པའི་གི་ལྷ་ཡི་གནས་ན་འདི་འདྲའི་ས་ཆ་སྐྱིད་པོ་ཡོད་མ་རེད་ད། རེད་བ། གར་སྐྱེ་ཕ་ཡུལ་སྐུ་ཚེ་སྐྱེལ་བ་ཐད། བྱས་ཙང་ང་རང་ཚོ་ག་བ་ལ་སྐྱིད་པ་འདུག་དེ་རང་ལ་ཨ་ནི་ང་རང་ཚོ་གི་ཨ་ནི་མི་ཚེ་འདི་སྐྱེལ་ན་ཨ་ནི་ཡག་གི་རེད་བ། གྲོགས་བཟང་བློན་ཁར་ཉན་ན་ཇུས་ཀྱིས་བརྩེ། བྱས་ཙང་ང་གྲོགས་བཟང་པོ་ཞེ་པོ་ཞིག་བསྟེན་ཡོད། བྱས་ཙང་ངའི་ཁ་ལ་ཨ་ནི་ཉན་ན་ཡག་པོ་ཞེ་དྲག་རེད་ད་ཟེར་ལབ་རེད། འོ་འདི་ལབ་པ་ད་ཨ་ནི་ག་ལབ་རེད་ཟེར་ན། ད་ཡང་དེད་དཔོན་རིག་པའི་ཟླ་བ་ཅུང་ཞིག་བསམ་ནས་འདི་སྐད་ཅེས་ཟེར་རོ། ད་དེད་དཔོན་རིག་པའི་ཟླ་བ་གིས་ཁོ་ལ་ལན་ག་རེ་བརྒྱབ་པ་རེད་ཟེར་ན། ཨེ་མ་ཨེ་མ་འདོད་པའི་ཁྱུ་མཆོག་ཉོན། མཁས་ཅན་འོང་ན་ཁྱུང་ཆེན་སྦས་ནས་ཡོད་ཟེར། ད་འདོད་པའི་ཁྱོད་རང་ཉན་དང་ཨ་ལབ་རེད། ད་ཁྱེད་རང་ཞེ་པོ་ཅིག་ལབ་ཀྱི་འདུག་བ། ཡིན་ནའི་ཡང་ཁེ་བཟང་ཆེན་པོ་ཞིག་གི་གཞུག་ལ་ག་རེ་ཡོད་རེད་ཟེར་ན། གྱོང་ཆེན་པོ་ཞེ་པོ་ཅིག་སྦས་ནས་ཡོད་རེད། དེ་ནས་ང་ཚོ་ནག་ཚོང་རེ་བརྒྱབ་པ་ཡིན་ན། རེད་པ་ཡ། ཧོབ་དེ་གང་ལ་དེ་དངོས་གནས་མི་ཚེ་གཅིག་ལ་ཕྱུག་པོ་ཆགས་ཡ་གི་རེ་བ་ཡོད་རེད་དེ། ཡིན་ན་ཡང་བསམ་བློ་གཞན་པ་ཞིག་བཏང་འདུག་གོ། ནག་ཚོང་དེ་ལ་རྒྱུ་ལས་ནས་བསྡད་ནས་མི་ཚེ་གང་ཚང་བཙོན་ཁང་ནང་བསྡད་དགོས་ཡ་གི་འོ་འདི་འདྲ་བོ་ཡོད་རེད། མཁས་ཅན་འོང་ན་གྱོང་ཆེན་སྦས་ནས་ཡོད། དུག་སྦྲུལ་མགོ་ལ་ཡིད་བཞིན་ནོར་བུ་ཞེས་དཔེ་བཞག་པ་རེད། དཔེ་དང་པོ་དེ་བཞིན། དཔེ་གཉིས་པ་དུག་སྦྲུལ་བ། དུག་གི་སྦྲུལ། ད་ང་ཚོ་རྒྱ་གར་ནང་ལ་དུག་སྦྲུལ་མགོ་ལ་ཨ་ནི་མ་ཎི་ཟེར་བ་དེ་ཡོད། ད་ང་ཚོ་དུག་སྦྲུལ་འདིའི་མགོ་ལ་མ་ཎི་ཡོད་པ་བྱས། ནོར་བུ་ཡོད་པ་བྱས། ནོར་བུ་དེ་རག་ལེན་ག་འགྲོ་བས་ན་ནོར་བུ་རག་འགྲོ་ཡོད་འགྲོ། དུག་སྦྲུལ་དེ་གས་སོ་སོའི་སྲོག་དེ་འཕྲོག་པའི་འགྲོ་ཧ་གོ་མ་རེད་བ། འོ་དེ་འདྲ་བོ་རེད། བདེ་བའི་མཛོད་ན་སྡུག་བསྔལ་མིན་པ་ན། བདེ་བ་ཆེན་པོ་ཅིག་ཡོད་དེ། དེ་ལ་ཨ་ནི་སྡུག་བསྔལ་དེ་དེ་ལ་སྣང་བ་ཡོད་རེད། དེ་ལ་སྡུག་བ་ཡོད་རེད། ཉི་ཟླའི་གྲོང་ན་སྒྲ་གཅན་མིག་རྩ་འཁྲུངས་ཟེར། ད་ང་ཉི་མ་ཨ་ལེ་ཉི་མ་དང་ཟླ་བ་དེ་ཞེ་པོ་ཅིག་ཁྱབ་ཆེན་པོ་ཡོད་རེད་དེ། འདི་ཡང་ཨ་ནི་འོད་དེ་ཚོ་བཀག་འགྲོ་གི་འདུག་བ། གཟའ་སྐར་དང་ཨ་ནི་ག་རེ་ཟེར་ཉི་འཛིན་དང་གཟའ་འཛིན་སྐབས་སུ་ཨ་ནི་འདི་ཚང་མ་འོད་ཚང་མ་སྒྲིབ་ཐུབ་མཁན་ཞིག་འདུག་བ། གང་ཅི་སྒྲིབ་ཐུབ་མཁན་ཞིག་འདུག་བ། གཟའ་ནི་མ་ཟེར་གང་སྒྲིབ་ཐུབ་མཁན་ཞིག་འདུག་བ། དེ་འདྲས་སྒྲིབ་ཐུབ་ཀྱི་ཡོད་རེད། རེད་བ། རྒྱལ་པོའི་མགུལ་ན་མཚོན་ཆའི་འཁོར་ལོ་རྙེད། འོ་ད་རྒྱལ་པོ་ཆེན་པོ་སྐད་གྲགས་ཆེན་པོ་ཞེ་དྲག་རེད་དེ། ཨ་ནི་ཁོ་ལ་ག་རེ་ཉེན་ཁ་ཡོད་རེད་ཟེར་ན། ཁོ་རང་གི་ཚེ་སྲོག་དེ་ག་དུས་ཡིན་ནས་ཡང་ཉེན་ཁ་ཡོད་པའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་གཡས་གཡོན་ཚང་མ་ལ་དཔེ་སྐུ་སྲུང་གི་འགྲོ་ས་མེད་པ་འདྲ་བོ་ཅིག་བྱས་ནས་འདུག་པས། ག་བ་ག་ས་ལ་འགྲོ་ཡ་གི་རང་དབང་མེད་བ། བྱས་ཙང་འོ་དེ་འདྲའི་ཉེན་ཁ་ཡོད་རེད། བདག་ཅག་དེའི་ནང་བཞིན་བདག་ཅག་རྣམས་ལ་ཁྱི་དང་རྔོན་པ་དང་། ད་ང་ཚོ་དུད་འགྲོ་དེ་ཚོ་ལ་སུས་ཀྱིས་སྡང་པོ་ཡོད་རེད་ཟེར་ན། རྔོན་པ་དང་ཁྱི་དེ་ཚོ་ང་ཚོ་ལ་དཔེ་མི་སྲིད་པའི་སྡང་པོ་ཡོད། ད་ལྟ་བྲོས་ན་རང་ལ་རང་དབང་ཡོད་དེ། ད་ད་ལྟ་བྲོས་ན་བྲོས་ཐུབ་པའི་གི་ང་ཚོ་ལ་རང་དབང་ཡོད་རེད། ནམ་ཞིག་བྲོས་ཚེ་ཐར་བ་སྲིད་མཐའ་ཙམ། ད་མ་འོངས་པ་ལ་ང་ཚོ་བྲོས་ཡག་གི་བསམ་བློ་ཞིག་བཏང་བ་ཐར་ཡག་གི་སྲིད་རྩ་ཙམ་ཅིག་རེད། སྲིད་མཐའ་ཙམ་ཅིག་རེད། གྲོགས་ཀུན་དཔོན་ལ་བཅོལ་ནས་འདུན་མ་བཟང་། ད་རེས་ཁོ་བོའི་ངོ་ལ་ཉན་ན་འཐད། དེ་འདྲ་ཡིན་ཚུལ་བ་གྲོགས་ཀུན་དེ་དཔོན་ང་ལ་ཨ་ནི་བཅོལ་ནས་ཨ་ནི་ཉན་ན་ཨ་ནི་ཡག་པོ་ཡོད་རེད། ཅེས་སྨྲས་པས་འདོད་པའི་ཁྱུ་མཆོག་ཁྲོས་ཏེ་འདི་སྐད་ཅེས་སྨྲས་སོ། ད་འདོད་པའི་ཁྱུ་མཆོག་ཡང་འདི་ལ་ལན་རྒྱག་དུས་འདོད་པའི་ཁྱུ་མཆོག་ཞེ་དྲག་གིས་ཁྲོས་ནས་ཨ་ནི་ག་ལབ་པ་རེད། ཧེ་ཧེ་ལབ། ད་གད་མོ་དགོད་ནས་ང་ཚོས་མ་འདོད་པའི་སྣང་བ་བསྟན་ནས། བསོད་ནམས་དབང་གིས་དཔོན་དུ་ཁྱོད་བསྐོས་ཀྱང་ལབ་རེད། ད་དངོས་གནས་དྲང་གནས་ཁྱེད་རང་བསོད་ནམས་བསགས་པའི་དབང་གིས་དཔོན་པོ་དེ་ཁྱོད་རང་བསྐོས་འདུག་བ། རིག་པའི་ཟླ་བ་ཁྱེད་རང་དཔོན་དུ་བསྐོས་འདུག་བ། བྱ་བའི་ལས་ལ་འདོད་པའི་ཁྱུ་མཆོག་མཁས་ཟེར་ལ། ཡིན་ནའི་དཔོན་དུ་བསོད་ནམས་དབང་གིས་ག་རེ་ཁྱོད་བསྐོས་འདུག་བ། ཡིན་ནའི་ལས་ཀ་དངོས་གནས་བྱེད་དུས་སྐབས་ལ་སུ་མཁས་པ་རེད་ཟེར་ན་འདོད་པའི་ཁྱུ་མཆོག་ང་མཁས་ཀྱི་རེད་ད། འཕྲལ་གྱི་བདེ་སྐྱིད་འཚོལ་ཐབས་མི་ཤེས་པས། ཁྱེད་རང་དཔོན་དུ་བྱས་ན་ག་རེ་ཟེར་ན་འཕྲལ་འཕྲལ་གྱི་གནས་སྐབས་གནས་སྐབས་ཀྱི་འཚོ་ཐུབ་ཡ་གི་གནས་སྟངས་ཅིག་ཡག་པོ་ཤེས་ཀྱི་མི་འདུག་བ། མི་ཤེས་པ་ཟེར་ན་ཤེས་ཀྱི་མི་འདུག་བ། གྲོགས་ངན་འདོད་པ་བདེ་སྐྱིད་འཇོམས་པའི་དགྲ། ཁྱེད་རང་གིས་ད་ལྟ་ཡག་ཅིག་རྫ་རི་མཐོན་པོ་དང་འགྲོ་ཅིག་འགྲོ་ལབ་ཡ་དེ་ང་ཚོའི་བདེ་སྐྱིད་དེ་ཨ་ནི་མེད་པ་བཟོ་གི་འདུག་བ། དགྲ་རེད་འདུག་བ། ཤིན་ཏུ་བློ་ཆུང་བྱིས་པའི་རྣམ་རྟོག་ལ། སྣང་བ་ཐམས་ཅད་དགྲ་དང་དོགས་པ་ཤར། རེད་པ། ད་ཁྱེད་རང་གི་བློ་དེ་དཔེ་མི་སྲིད་པའི་ཆུང་ཆུང་། བསམ་བློ་ཆུང་ཆུང་ག་འདྲ་འདྲ་པོ་བརྗོད་ཟེར་ན། ཨ་ནི་སྣང་བ་ཐམས་ཅད་ཨ་ནི་དགྲ་དང་དགྲ་ཁ་དགྲ་སླེབས་ཡོང་། ཨ་ནི་ད་ནང་བཞིན་གྱི་ཨ་ནི་སོ་སོ་ལ་ཨ་ནི་ཡང་གནོད་པ་སྐྱེལ་ག་བ་ལས་འདི་འདྲའི་གི་རྣམ་རྟོག་གི་དབང་གིས་ཨ་ནི་སེམས་ནང་འདི་འདྲ་བཤད་བསྡད་འདུག་བ། སྣང་བ་ཐམས་ཅད་དགྲ་དང་དོགས་པ་འཆར། དགྲ་ཡོད་འགྲོ། དགྲ་ང་ལ་གཅིག་གིས་བསད་མི་ཡོང་། གཅིག་གིས་བྱས་མི་ཡོང་། གཉིས་ཀྱིས་སྲུང་མི་ཡོང་ཟེར་འདི་འདྲའི་གི་སྣང་བ་འདི་འདྲའི་རྐྱང་ཤར་བསྡད་འདུག་བ། དེ་འདྲའི་བློ་སྤོབས་བུང་བའི་གཤོག་རླབས་ངོགས། གང་ན་མེད་པའི་ཉེན་དེ་རྣམ་གྲངས་བཀོད། ད་ཁྱེད་རང་ག་འདྲ་འདྲ་བོ་རེད་ཟེར་ན། ང་ཚོའི་ཁང་པའི་ནང་ལ་དེ་གི་སྦྲང་མ་དེ་འདུག་བ། སྦྲང་མ་དེ་ཨ་ནི་འདུག་འཕུར་དུས་སྐབས་ལ་ཁོ་ཏྲེ་ཏྲེ་འགྲོ་ཡ་མ་ནི་ག་ཚོད་མ་ག་ཚོད་འཕུར་ན་དཔེར་ན་ཉིན་གང་འཕུར་བས་ན་ཁོ་ཞེ་དྲག་སླེབས་ཀྱི་མ་རེད་བ། དེ་ནང་བཞིན་ཁྱེད་རང་གི་བསམ་བློ་མ་ག་ཚོད་བཏང་བ་ཡིན་ན་ཞེ་དྲག་སླེབས་ཡ་ཅིག་མི་འདུག་རེད་བ། ཁྱེད་རང་འདི་འདྲ་བོ་རེད་ཤག་གང་ནས་མེད་དེ་ཉེན་ནི་རྣམ་གྲངས་བཀོད། ཁུ་བྱུག་གྲོ་དང་བྱེ་མའི་ཆང་བུ་འདྲ། ད་བྱེ་མའི་ཆང་བུ། བྱེ་མའི་ཆང་བུ་ཟེར་དུས་ག་ལ་ང་ཚོ་མཛུབ་མོ་ལྔ་ཡི་གི་ཨ་ནི་བཅངས་ནས་ཟན་རྡོག་རྡོག་བྱེད་དུ་བཅངས་ནས་ཨ་ནི་ང་ཚོ་འདི་ག་29ཡི་གི་ཨ་ནི་དགུ་ཐུག་སྔོན་ལ་ཨ་ནི་བག་ཟན་རེ་རེ་འདུག་སྤྲད་ནས་ཨ་ནི་མཛུབ་མོ་ལྔ་ཡི་འདུག་བཙིར་ནས་འདི་ལ་ཨ་ནི་ཆང་བུ་ལབ་ཀྱི་རེད་བ། ཕྱེ་མ། ད་ཟན་གྱི་རྡོག་རྡོག་སོང་ན་ཆང་བུ་ཆགས་ཀྱི་རེད། མཛུབ་མོ་ལྔ་ཡི་གི་པར་ཆས་ཏག་ཏག་སླེབས་ཀྱི་རེད། ཡིན་ནའི་ཡང་ཁྱེད་རང་ཚོ་གི་བྱེ་མ་ཞིག་གི་རེད་བ། བྱེ་མ་དེ་ལ་ཆུ་བླུགས། བྱེ་མ་ཞིག་ཨ་ནི་འདུག་སེ་ཆང་བུ་བཟོས་དང་འདི་ཕྱེ་མ་རྩ་བ་ཉིད་ནས་ཆགས་མ་རེད། དཔེ་དེ་ནང་བཞིན་གྱི་ཁྱེད་རང་གི་གྲོས་བཏོན་པ་དེ་བྱེ་མའི་ཆང་བུ་འདྲ་བོ་དེ་རེད་ཤག་རེད་བ། འོ་ཡ། ད་བྱེ་མའི་དེ་འདྲ་ཡིན་དུས་ཙང་ན་ཁྱེད་རང་གིས་ཨ་ནི་ག་རེ་ཟ། འོ་ད་བྱེ་མའི་ཆང་བུ་འདྲ་ཡོད། བྱེ་མའི་ཆང་བུ་འདྲ་བོ་ཞིག་མ་གཏོགས་ཨ་ནི་ཁྱེད་རང་ལ་ཨ་ནི་ཉན་ན་ཕན་ཐོགས་པ། དེ་ལ་ཉན་ན་རི་དྭགས་སྡེ་ཚོགས་ཕུང་། ད་ཁྱེད་རང་ཉན་ན་ད་ང་ཚོ་རི་དྭགས་ཚོ་ཚང་མ་དཔེ་ཕུང་འགྲོ་ཡ་རང་ཡིན་འདུག་ཁྱེད་རང་བྲོས་ན་རྫ་རི་མཐོན་པོར་བྲོས་ཟེར་ལབ་པ། ད་དེ་འདྲ་ཡིན་ན་ད་ཁྱེད་རང་བྲོས་གི་ནི་བྲོས་རྒྱུགས། རེད་བ། རི་དྭགས་དེད་དཔོན་ཁོ་བོ་བྱེད་པས་ཆོག་ལབ་རེད། ད་ཁྱེད་རང་བྲོས་ན་བྲོས་རྒྱུགས། རི་དྭགས་ཀྱི་དེད་དཔོན་མེད་པ་སེམས་ཁྲལ་བྱེད་དགོས་མ་རེད། གང་ཡིན་ཟེར་ན་ངའི་རྒྱལ་པོ་དེ་རི་དྭགས་ཀྱི་དེད་དཔོན་དེ་ངས་བྱེད་དགོས་ལབ་རེད། རེད་བ། ཅེས་ཚིག་ཐུང་བསྐུལ་བས། རིག་པའི་ཟླ་བ་སྙིང་རྗེ་བཟོད་གླགས་མེད་པར་སྐྱེས་ཤིང་ཡིད་མུག་པའི་སེམས་ཀྱིས་འདི་སྐད་ཅེས་ཟེར་རོ། ད་དེད་དཔོན་རིག་པའི་ཟླ་བ་སྐྱེས་པའི་ཐབས་ཤེས་སྟོན་སྟོན་སྟོན་ནས་རྩ་བ་ཉིད་ནས་མ་ཉན་ནས་ཨ་ནི་དེད་དཔོན་རིག་པའི་ཟླ་བ་དཔེ་མི་སྲིད་པའི་ཡིད་མུག་པའི་རྣམ་པ་དང་བཅས་ནས་ག་ལབ་པ་རེད་ཟེར་ན། ཀྱེ་མ་ཀྱེ་ཧུད་འཁོར་བའི་རྒྱ་མཚོ་ན་ཟེར། ད་ཀྱེ་མ་ཀྱེ་ཧུད་ཟེར་ན་ད་སེམས་དཔེ་མི་སྲིད་པའི་སྐྱོ་བའི་སྐད་ཆ་རེད། ཀྱེ་མ་ཀྱེ་ཧུད་འཁོར་བའི་རྒྱ་མཚོ་ན། ངོ་མཚར་ཅན་གྱི་ལྟད་མོ་ཅི་ཡང་སྣང་ཟེར་ལ། ད་འཁོར་བ་ཆེན་པོ་འདིའི་ནང་ལ་ལྟད་མོ་འདྲ་མི་འདྲ་མང་པོ་ཡོད་རེད། ཁ་ཤས་སྐྱིད་པོ་ཡོད་རེད། ཁ་ཤས་དགའ་བོ་མྱང་པོ་ཡོད་རེད། ཁ་ཤས་སྡུག་པོ་ཡོད་རེད། འདྲ་མི་འདྲ་ལྟད་མོ་འདྲ་མི་འདྲ་དེ་ཡོད་རེད། ལྟད་མོ་མཐོང་ན་དགའ་སྟེ་སྙིང་རླུང་ལྡང་། ལྟད་མོ་ཁ་ཤས་རེད་བ། འཁོར་བའི་གི་གནས་སྟངས་ཁ་ཤས་མཐོང་ན་དགའ་དགོས་ཡ་ཞིག་དཀའ་བ་ཁ་ཤས་མཐོང་ན་སྙིང་རླུང་ལངས་ཏེ་དེ་འདྲ་གནས་སྟངས་མང་པོ་ཅིག་ཡོད་རེད། ངན་པའི་གཏམ་ལན་བཤད་ན་ཡིད་མུག་སྐྱེ། ང་ད་ཁྱེད་རང་འདྲ་བོ་གི་གཏམ་ལ་ང་ལན་རྒྱབ་ཡ་གི་འདོད་འདི་ཡིད་མུག་སྐྱེ་གི་འདུག་ཟེར་ན་སེམས་སྐྱོ་གི་འདུག་ལབ། རྒྱབ་ནས་རི་བོ་ཕུབ་པ་མི་མངོན་པ། མདུན་གྱི་རྒྱུག་པའི་ཆུ་ལ་རགས་རྒྱབ་མཁན། ཁྱོད་འདྲ་སེམས་ཅན་མང་པོ་ས་སྟེང་ཁེངས། ད་དེ་དཔེ་ཞིག་གསུངས་པ་རེད། འོ་ཡ། ད་འདི་རེད། རྒྱབ་ནས་རི་བོ་ཟེར་དུས་ག་ད་དེ་རི་བོ་ཟེར་ན་རི་དཔེ་མི་སྲིད་ཆེན་པོ། རྒྱབ་ནས་རི་བོ་ཕུབ་པར་མི་ཕོད་པར་ཟེར་ན་རི་བོ་འདི། དེ་གྲོང་པ་དེ་རེད་བ། གྲོང་པ་འདི་བྱས། འདིའི་རྒྱབ་ན་ག་རེ་ཟེར་ན་རི་བོ་འདུག་བ། གལ་སྲིད་རི་བོ་དེ་མར་ལ་ཕུབ་པ་ཟེར་ན་མར་ལ་ཞིག་པ། མར་ལ་ཞིག་པ་མར་ལ་རྡིབ་ཡོང་བ་ཡིན་ན་འདི་གྲོང་ཚོ་གང་ཚང་ཁྱེར་བར་ཁྱེར་འདུག་རེད་བ། ཉེན་ཁ་ཞེ་པོ་ཅིག་ཡོད་རེད་བ། ཡིན་ནའི་ཡང་གྲོང་པ་དེ་ལ་བསྡད་མཁན་དེ་ཚོ་འདི་རི་བོ་ཆེན་པོ་གི་ཉེན་ཁ་ལ་མ་སེམས་ནས་ག་རེ་ལ་ཉེན་ཁ་སེམས་ནས་དེའི་མདུན་ནས་ཡུར་བ་ཆུ་ཞིག་འདུག་ཡུར་བ་ཆུ་དེ་འདུག་རྒྱུག་གི་འདུག་བ། འོ་ད་དེ་ཡུར་བའི་ཆུ་ཁ་དེ་ཉེན་ཁ་ཞེ་པོ་ཞིག་འདུག་བསམ་ནས་འདི་ཚོ་ལ་ཨ་ནི་ག་རེ་རགས་རྒྱག་དགོས་རེད། རགས་རྒྱག་དགོས་སམ་ཆུ་རགས་ཆུ་བཀག་མཁན། རེད་བ། ཉེན་ཁ་ཆེན་པོ་དེ་མཐོང་དགོས་མ་རེད། ཉེན་ཁ་ཆུང་ཆུང་དེ་མཐོང་ནས་ཨ་ནི་ཉེན་ཁ་ཆུང་ཆུང་དེ་ལ་ཨ་ནི་རགས་རྒྱག་དགོས་རེད། རྒྱབ་ན་རི་བོ་ཕུག་པར་མི་དགོངས་པར། མདུན་གྱི་ཡུར་བའི་ཆུ་ལ་རགས་པས། ཁྱོད་འདྲ་སེམས་ཅན་མང་པོ་བསགས་པས། ཁྱོད་འདྲ་བོ་སེམས་ཅན་ས་སྟེང་གང་ཁེངས་དུས། ད་དོན་དག་ག་ལ་བ་རེད་ཟེར་ན། ད་ད་ལྟ་ང་སྔོན་ལ་རྒྱབ་ན་རི་བོ་ཕུག་པར་མི་དགོངས་པར། མདུན་གྱི་ཡུར་བའི་ཆུ་ལ་རགས་པས། ཁྱོད་འདྲ་སེམས་ཅན་མང་པོ་ས་སྟེང་ཁེངས་ཟེར་དུས་དཔེ་རེད། ད་དེའི་དོན་དག་ལ་རྒྱབ་ནས་རི་བོ་འདྲ་བོ་དེ་ག་རེ་ཆགས་ཡོད་རེད་ཟེར་ན། མ་འོངས་པ་ལ་རི་དྭགས་དེ་ཚོ་ལ་ཉེན་ཁ་ཆེན་པོ་ག་རེ་ཡོད་རེད་ཟེར་ན། རྔོན་པ་གི་རེད་བ། ངོ་ཚ་དང་ཁྲེལ་བྲལ་དེ་གི་རྔོན་པ་དེ་ཚོ་སླེབས་པ་ན་ཁོ་ཚོ་སྲོག་ཤོར་བ་འདི་ཉེན་ཁ་ཆེན་པོ་ཞིག་རེད། ཡིན་ནའི་འདིའི་ཉེན་ཁ་ལ་མ་སེམས་པ་བྱས་ནས་ད་དུང་ཡང་ཨ་ནི་རྩྭ་དང་ཆུ་དང་དེ་འདྲ་ལ་ཆགས་བསྡད་མཁན་དེ་མདུན་གྱི་ཡུར་བའི་ཆུ་ལ་རགས་བརྒྱབ་ནས། བྱས་ཙང་ད་དཔེ་དང་དཔེ་ཅན་འོ་ད་འདི་འདྲས་སུ་འགྲོ་བ་རེད། འོ་བྱས་ཙང་ཁྱེད་རང་དཔེ་མི་སྲིད་པའི་ཨ་ནི་སེམས་སྐྱོ་པོ་ཞེ་དྲག་རེད། རྒྱབ་ན་རི་བོ་ཕུག་པར་མི་དགོངས། མདུན་གྱི་ཡུར་བའི་ཆུ་ལ་རགས་བརྒྱབ། ཁྱོད་འདྲ་སེམས་ཅན་མང་པོ་ས་སྟེང་ཁེངས། རེད་བ། ད་ས་སྟེང་མང་པོ་ཁེངས་གང་ལ་ཡ་སོང་། ཁོ་བོ་ཕན་པར་སྨྲ་བ་ལོག་པར་གོ། ངས་ཁྱེད་རང་ལ་ཨ་ནི་ཕན་པར་སྨྲ་བ་རེད་དེ། ཨ་ནི་ཁྱེད་རང་ག་རེ་བྱོས་ཟེར་ན་ལོག་པ་ཀྱང་གོ་འགྲོ་གི་འདུག་བ། ལས་ཀྱིས་དེད་པའི་སེམས་ཅན་སྙིང་རེ་རྗེ། ཨ་ཙི་ད་ལྟའི་ལས་ངན་ཞེ་པོ་ཅིག་བསགས་བསྡད་པའི་སེམས་ཅན་ཁྱེད་རང་ཨ་ལས་ངས་སྙིང་རྗེ་གི་འདུག་སྙིང་རྗེ་ཡུལ་ཆགས་བཞག་བཞག་ནམ་ཞིག་ཤིན་ཏུ་འགྱོད་པའི་དུས་ཤོག་ད་མ་འོངས་པ་ལ་ཁྱེད་རང་འགྱོད་པ་སྐྱེ་དགོས་ཡ་གི་ཉེན་ཁ་ཞེ་པོ་ཅིག་ཡོང་གི་རེད། རང་ལ་ཡིད་ཆེས་ཐུང་བའི་བྱེད་ཐབས་བྲལ། དེ་འདྲའི་ཞིག་བྱུང་བའི་སྐབས་སུ་ཨ་ནི་རང་རང་ལ་ཡིད་ཆེས་མ་བྱས་པའི་གནད་དོན་དེ་འདྲའི་ཞིག་སྒང་ལ་སླེབས་སྲིད་ཀྱི་རེད། དེད་དཔོན་རྨི་ལམ་ལོག་ནས་རིང་ཞིག་ཐལ་ཟེར། ད་ངས་ད་ལྟ་བཤད་པ་དེ་དེད་དཔོན་གྱི་རྨི་ལམ་ལ་བྱུང་བ་འདྲ་པོ་བཤད་པ་ཐལ་གྱི་ཡོད་རེད་དེ། དངོས་གནས་དྲང་གནས་འདི་འདྲ་ཆགས་དགོས་མ་རེད་ད། ཚོད་ཡོད་རི་དྭགས་ཡོད་ན་ང་ཕྱིར་ཤོག་ད་དངོས་གནས་དྲང་གནས་ཚོད་ཡོད་མཁན་ཡོད་ན་ཨ་ནི་ངའི་ཕྱོགས་ལ་ཤོག་རེད་བ། རང་རྩིས་ང་རྒྱལ་ཆེན་སོང་འདི་རེད་ཤོག་ད་དེ་མིན་དངོས་གནས་ད་ནི་ང་ཞེ་པོ་ནས་འཇོན་པོ་ཡོད། ང་ཞེ་པོ་ཡོད་བསམ་མཁན་ཡིན་ན་ད་རང་ཤོག་ང་ནི་དུད་འགྲོ་ལ་བྱང་ཆུབ་སེམས། བདག་པས་གཞན་གཅེས་སེམས་བསྐྱེད་སྒོམ་དུ་འགྲོ། ད་ང་འདྲ་བོ་ཅིག་ཡིན་ན་ལུས་ག་རེ་ཟེར་ན་རི་དྭགས་ལུས་རེད་བ། དུད་འགྲོ་གི་ལུས་རེད། ཡིན་ནའི་ངའི་སེམས་དེ་ག་རེ་ཟེར་ན་སེམས་བསྐྱེད་སེམས་བསྐྱེད། འོ་ཡ། འོ་ད་སེམས་དེ་ག་རེ་ཆགས་པ་རེད་ཟེར་ན། ཨ་ནི་ངས་གཞན་གྱི་དོན་དག་ལ་ཨ་ནི་ངའི་སེམས་ག་དུས་ཡིན་ན་ཡང་ཨ་ནི་སེམས་ཀྱི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ངས་མ་མ་བྱས་པ་ནས་བྱས་ཙང་ངས་མ་འོངས་པ་ལ་ངས་སངས་རྒྱས་ནས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་བྱེད་དགོས་ཡོད་བསམ། ད་ལྟ་སེམས་བསྐྱེད་སྒོམ་དུ་འགྲོ་གི་ཡིན་ཟེར་གསུངས་པ་རེད། འགྲོ། དྲང་པོ་ལབ་ལ་ལོག་པར་མཐོང་བ་ཡི། ལ་ཡོག་འབུག་པའི་དུད་འགྲོ་ཁྱོད་ཕྱིན་ན། ཕྱི་མ་ང་ཡི་གདུལ་བྱར་སྐྱེ་བར་ཤོག་ད་ངས་དངོས་གནས་དྲང་གནས་ཁྱེད་རང་ཚོ་ལ་ལམ་ཁ་ཡག་པོ་ཞེ་པོ་ཞིག་བསྟན་པ་ཡིན། དྲང་པོ་ཞིག་ལབ་པ་ཡིན། ཡིན་ནའི་ད་ཁྱེད་རང་ཚོ་ཉན་མ་སོང་། ཨ་ནི་ཁྱེད་རང་ཚོ་མ་འོངས་པ་ལ་ཨ་ནི་ངའི་ལ་ཡོག་དེ་ལ་ཡོག་ཟེར་དུས་སྐབས་ལ་ཨ་ནི་ག་རེ་ཟེར་ན་འབྲས་བུ་ངན་པ་དེ་ཨ་ནི་སྨིན་སྲིད་ཀྱི་རེད། སྤྱན་གསེར་གྱི་མཆི་མ་ཁྲམ་གྱིས་ཕྱུང་ནས། རྫ་རི་མཐོན་པོ་ཞིག་གི་རྩེར། སྣང་བ་ཀྲོང་ངེར་ལངས་སོང་ངོ་། ད་དེད་དཔོན་རིག་པའི་ཟླ་བ་ཨ་ནི་ག་བ་ལ་འགྲོ་བ་རེད་ཟེར་ན། ཨ་ནི་རིའི་སྒང་ལ་སྣང་བ་ཀྲོང་ངེར་ཨ་ནི་ག་རེ་ཕེབས་པ་རེད་ཟེར་ན་སྒོམ་རྒྱག་པར་ཕེབས་པ་རེད། དགེ་བའི་བཤེས་གཉེན་གྱིས་འཁོར་བ་ལ་སྐྱོ་བ། དེས་བསྐུལ་བ་སྟེ་ལེའུ་དང་པོའོ། ད་ང་ཚོའི་ལེའུ་དང་པོ་དེ་ག་རེ་ཆགས་པ་རེད་ཟེར་ན། ཨ་ནི་དགེ་བའི་བཤེས་གཉེན་གྱིས་རེད་བ། འཁོར་བ་ལ་སྐྱོ་པོ་ཡོད་རེད་ད། འཁོར་བ་ལ་སྐྱོ་པོ་ཡོད་རེད་ད། བྱས་ཙང་སྐྱོ་པོ་ཡོད་པའི་རྒྱུ་མཚན་ནི་འཁོར་བའི་གནས་སྟངས་ལ་ཡིད་མུག་སྐྱེས་ནས་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་ང་ཚོས་ཆོས་བྱེད་དགོས་རེད་ད། ད་ང་ཚོ་ལེའུ་དང་པོ་དེ་ཨ་ནི་འདུག་རྫོགས་ཕྱིན་པ་རེད། ཡ་ཡ་ཡ། སྐར་མ་ཁ་ཅིག་འོ་ད་ང་ཚོ་ལེའུ་དང་པོ་དེ་ཨ་ནི་གྲུབ་པ་རེད། ལེའུ་དང་པོའི་གི་བསྡུས་དོན་བསླབ་བྱ་གཙོ་བོ་དེ་ཨ་ནི་དགེ་བའི་བཤེས་གཉེན་གྱིས་ཨ་ནི་འཁོར་བ་འདི་ལ་ཨ་ནི་སྐྱོ་པོ་ཡོད་རེད་ད། སྐྱོ་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ད་འཁོར་བ་ལ་ངེས་འབྱུང་ཅིག་སྐྱེས་ནས་ཨ་ནི་ང་ཚོས་ཆོས་བྱེད་དགོས་རེད། ད་དེ་འདྲའི་གི་བསླབ་བྱ་དེ་བསྟན་པ་རེད། ད་ང་ལེའུ་གཉིས་པ་དེ་དབུ་འཛུགས་ཞུ་ཡ་ཡིན། ད་ལེའུ་གཉིས་པ་དེ། དེ་ནས་རི་དྭགས་ཀྱི་གཙོ་བོ་འདོད་པའི་ཁྱུ་མཆོག་གིས་ཞེས་པས། ད་རིག་པའི་ཟླ་བ་རི་ལ་ཕེབས་ཚར་བ་རེད། སྒོམ་རྒྱག་པར་ཕེབས་ཚར་བ་རེད། བྱང་ཆུབ་སེམས་ཉམས་ལེན་གནང་བར་ཕེབས་ཚར་བ་རེད། ད་སུ་འདོད་པའི་གི་ཁྱུ་མཆོག་ག་ས་དེད་དཔོན་དེ་སུ་བྱེད་དགོས་རེད་ཟེར་ན། འདོད་པའི་ཁྱུ་མཆོག་གིས་བྱས་ནས་གྱིས་ཏེ་ལབ་ན། ཨ་ནི་བྱས་ནས། རི་དྭགས་ཐམས་ཅད་ཁོ་ཡི་རྗེས་སུ་འབྲང་ཞིང་། སྤང་ལྗོངས་གཡུ་ཡི་མཎྜལ་བཀོད་པ་འདྲ་བའི་ངོགས་ཡངས་པར་རྒྱུ་ཞིང་འདོད་པའི་རོ་ལ་རྩེ་ཞིང་དགའ་མགུར་སྤྱོད་པའི་ཚེ་ཟེར་དུས་སྐབས་ལ། ད་ཁོ་ག་རེ་བྱེད་པ་རེད་ཟེར་ན། རི་དྭགས་ཐམས་ཅད་ཁོའི་རྗེས་སུ་འགྲོ་ནས་ཨ་ནི་སྤང་ལྗོངས་དེ་ག་རེ་གཡུ་ཡི་མཎྜལ་འདྲ་བོ། གཡུ་ཡི་མཎྜལ་ཟེར་དུས་སྐབས་ལ་ད་རི་གཡུ་ཟེར་ན་ང་ཚོ་གཡུ་གི་མདོག་དེ་ལྗང་གུ་རེད་བ། ད་ནི་སྤང་ལྗོངས་དེ་ང་ཚོའི་བོད་ནང་ལ་རི་རྡོག་རྡོག་བྱས། ཨ་ནི་འདི་ཚང་མ་དཔེ་སྤང་སྐྱེས་དེ་ལྗང་མདོག་ཡོད་རེད་བ། འོ་དེ་འདྲའི་སྒང་ལ་རེད་བ། ཨ་ནི་ཁོ་གཡུ་ཡི་མཎྜལ་བཀོད་པ་འདྲ་བོ། ཨ་ནི་འདི་འདྲའི་གི་ངོགས་ཡངས་པོ་དེ་ལ་ཨ་ནི་ཁོ་ཚོ་དགའ་པོ་དང་སྐྱིད་པོ་དང་རྩྭ་ཟ་ཆུ་དང་འོ་ད་དེ་འདྲའི་སྐྱིད་པོ་བྱས་ནས་བསྡད་པའི་སྐབས་སུ། ད་དེ་ན་དམྱལ་བ་མནར་མེད་ཀྱི་གྲོང་ཁྱེར་ཆེན་པོ་ནི་མདུན་མཁར་བརྩིགས། ད་རི་དྭགས་ཕར་ཕྱོགས་དེ་ནས་ག་རེ་ཡོད་ཟེར་ན། དངོས་གནས་ད་ནི་གཡུ་ཡི་མཎྜལ་བཀོད་པའི་གི་སྤང་ལྗོངས་དེའི་ལྗང་བུ་དེ་གི་སྒང་ལ་རི་དྭགས་དེ་ཚོ་རྩེད་མོ་རྩེ་སྐྱིད་པོ་དང་དེ་འདྲ་ཅིག་བསྡད་ཡོད་རེད་དེ། ཕྱོགས་གཞན་དེ་ན་ག་རེ་ཡོད་རེད་ཟེར་ན། དམྱལ་བ་མནར་མེད་པའི་གྲོང་ཁྱེར་ཆེན་པོ་ནི་མདུན་མཁར་བརྩིགས། རེད་པ། ད་དམྱལ་བ་ནང་ནས་དམྱལ་བ་ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད་ཟེར་བ། ད་དམྱལ་བ་མང་པོ་ཞིག་ཡོད་རེད་པ། དེའི་ནང་ནས་དམྱལ་བ་མནར་མེད་ཟེར་དུས་པ། ད་དམྱལ་བ་ནང་ནས་མནར་རྒྱུ་མེད་པ་ན་མནར་མེད་ཟེར་ལབ་རེད་པ། དམྱལ་བ་དེ་ཚོ་ལ། དམྱལ་བ་གཞན་པ་དེ་ཚོ་ལ་ཕྲན་བུ་བར་ཐག་ཐེབས་པོ་ཡོད་རེད། ད་དམྱལ་བ་མནར་མེད་དེ་དཔེར་ན་ང་ཚོའི་གི་མདོང་ཐུང་ཆུ་མིག་སྒང་ནས་མདོང་ཐུང་མེ་ལ་ཚིག་མེ་ལ་མེའི་ནང་ལ་བསྡད། ཇི་སྲིད་སྣུམ་མ་ཟད་པ་དེ་སྲིད་དུ་ཨ་ནི་མེ་དེ་བྲལ་བའི་སྐབས་ཡོད་མ་རེད། ལས་དམྱལ་བ་མནར་མེད་ནང་ལ་སྐྱེས་ནས་ཇི་སྲིད་ལས་མ་རྫོགས་པ་དེ་སྲིད་དུ་མྱང་དགོས་རེད། བྱས་ཙང་དམྱལ་བ་མནར་མེད། བྱས་ཙང་ད་ཚུར་ཕྱོགས་དེ་ནས་ག་རེ་ཡོད་རེད་ཟེར་ན། ཨ་ནི་དམྱལ་བ་མནར་མེད་ཟེར་མཁན་དེ་ཨ་ནི་འཁྲིས་དེ་ན་ཡོད་རེད། དེར་བགྲོད་པ་ཤིན་ཏུ་རིང་ཀྱང་ལས་ཀྱི་ལྷག་མ་ཅུང་ཟད་བཤོལ་བཏབ་པ། སྐྱེ་བ་རྒད་པོ། རྔོན་པ་རྒད་པོ་སྐྱེ་བ་མང་པོ་ཁྲ་སྤྱང་གི་སྲིད་པ་བརྒྱུད་མར་སོང་བའི་བག་ཆགས་སྐྱེ་བ་ལས། ད་དམྱལ་བ་མནར་མེད་ལ་འགྲོ་ཡ་གི་ཨ་ནི་ཞེ་དྲག་གི་རིང་བསྡད་མཁན་ཟེར་ན་ཞེ་དྲག་གི་བྲེལ་བ་བྱས་བསྡད་མཁན་སུ། རྔོན་པ་རྒད་པོ། ཁོ་སྐྱེ་བ་མང་པོ་ཞིག་ཁྲ་སྤྱང་ཀི་རེད་པ། ཁྲ་ཡིན་ན་ག་རེ་བྱིའུ་ཆུང་ཆུང་ཚང་མ་ཟ་མཁན་བྱ་དེ་ལ་ཁྲ་གཅིག་སྤྱང་ཀི་ཨ་ནི་སེམས་ཅན་ཚང་མ་ཟ་མཁན་དེ་ལ་སྤྱང་། རི་དྭགས་དང་སེམས་ཅན་ཚང་མ་ཟ་མཁན་སྤྱང་ཀི་རེད་པ། རྔོན་པའི་གི་སྐྱེ་བ་རྒད་པོ་དེའི་སྐྱེ་བ་སྔོན་མ་སྔོན་མ་དེ་ཚོ་རེད། ཁྲ་སྤྱང་ཀི་ཁྲ་སྤྱང་ཀི་འོ་འདི་འདྲས་བྱས་ནས་སྐྱེ་བ་ལོན་ནས་འདི་འདྲས་ཀྱི་ཨ་ནི་ག་རེ་ཟ་བག་ཆགས་ཟེར་དུས་སྐབས་ལ་ཨ་འདི་འདྲས་ཀྱི་ཨ་ནི་བག་ཆགས་མཐུག་པོ་ཞེ་པོ་ཅིག་ཡོད་བསྡད་མཁན། བག་ཆགས་བརྟས་པ་ཟེར་ན་བག་ཆགས་རྒྱས་བསྡད་པ་ཅིག་རེད་པ། བསོད་ནམས་མ་ཡིན་པའི་བྱ་བ་ལ་ཤིན་ཏུ་དཔའ་ཞིང་། བསོད་ནམས་མ་ཡིན་པའི་ཟེར་ན་མི་དགེ་བའི་ལས་ལ་མི་དགེ་བའི་ལས་ལ་དཔེ་མི་སྲིད་པའི་དགའ་བོ་ཡོད་བསྡད་མཁན། དཔའ་ཞིང་ཟེར་ན་ཞེ་པོ་དཔའ་བློ་ཁོག་ཡོད་བསྡད་མཁན། དཔེར་ན་སེམས་ཅན་བསད་ཡ་ལ་ཞེ་པོ་ཅིག་དགའ་བོ་ཡོད་བསྡད་མཁན་དཔའ་བློ་ཁོག་དཔའ་ཞིང་འོ་དེ་འདྲ་ལ་དཔའ་ཡོད་ཞིང་། འཆིང་བ་རྣམ་པ་ལྔ་ཡི་སྐེ་རགས་དམ་དུ་བཅིངས་པ་ཞིག་ཡོད་པ་དེ་གཉིད་དུ་སོང་བའི་རྨི་ལམ་ན། ད་ང་ཚོས་འཆིང་བ་རྣམ་པ་ལྔ་དེ་འཆིང་བ་རྣམ་པ་ལྔ་ཉོན་མོངས་ལྔ་གཅིག་པ་རེད། འཁོར་བ་འདི་ལ་ཨ་ནི་འཁོར་བཅུག་མཁན། འཁོར་བ་འདིའི་ནང་ལ་བསྡམས་བསྡད་མཁན། འཁོར་བ་འདི་ལ་བཅིངས་མཁན། འོ་ཆ་པོ་འཆིང་ང་བྱས་སམ་དུས་ད་ལྟ་བ་རེད་པ། འཁོར་བ་འདི་ལ་བཅིངས་མཁན་དེ་སུ་རེད་ཟེར་ན་ཨ་ནི་འདི་རེད། འདོད་ཆགས་བྱས། ཞེ་སྡང་བྱས། གཏི་མུག་བྱས། ང་རྒྱལ་བྱས། ཕྲག་དོག་འོ་འདི་ཚོའི་དབང་གིས་ང་ཚོ་འདི་ཉོན་མོངས་ལྔ་གི་དབང་དུ་འགྲོ་ནས་ཨ་ནི་ག་རེ་ལབ་དགོས་རེད་ཟེར་ན། ཨ་ནི་འཁོར་བ་ལ་བཅིངས་བསྡད་ཡོད་རེད། འཁོར་བ་ལ་ཨ་ནི་འཁོར་ནས་བསྡད་བཞིན་ཡོད་རེད། འཆིང་བ་རྣམ་པ་ལྔ་ཡི་སྐེ་རགས་དམ་དུ་བཅིངས་པ་ཞིག་ཡོད་པ་ཞིག་རྨི་ལམ་དུ། སྐེ་རགས་འདྲ་བོ་ང་ཚོ་ཕྱུ་པ་འདྲ་བོ་གོན་དགོས་ན་བུ་ཡི་འདྲ་བོ་ཕྱུ་པ་གོན་དགོས་ན་ཕྱུ་པ་དེ་འདུག་བཅིངས་བཞག་ན་ཁོ་ཏག་ཏག་བསྡད་བསྡད་ཀྱང་མ་བཅིངས་ན་ཁོ་ལུག་ལུག་འདྲ་བོ་བསྡད་ཀྱི་འདུག་ཨང་། བྱས་ཙང་ཉོན་མོངས་དེ་ཚོ་གིས་ང་ཚོ་འཁོར་བའི་ནང་ལ་ཏག་ཏག་ཕར་ལ་བཅིངས་བསྡད་ཡོད་པ་རེད། འོ་དེ་སུ་རྔོན་པ་རྒད་པོའི་རྨི་ལམ་ནང་རྨི་ལམ་ག་རེ་ད་སྤང་ལྗོངས་རྔོན་པ་རྒད་པོ་ལ་རྨི་ལམ་ཞིག་བཏང་དགོས་ད། རྨི་ལམ་དུ་སྤང་ལྗོངས་གསེར་གྱི་བྱེ་མ་བརྡལ་བ་འདྲ་བ་ལ། ད་ཁོས་རྨི་ལམ་ད་ལྟ་རྨི་ལམ་བཤད་པ་རེད། སུ་རྔོན་པ་རྒད་པོ་རྨི་ལམ་ཅིག་བཏང་བ་རེད། རྨི་ལམ་ནང་ལ་ག་རེ་བཏང་བ་རེད་ཟེར་ན། རྔོན་པ་རྒད་པོ་ཨ་ནི་ག་རེ་ཟ་སྤང་ལྗོངས་གསེར་གྱི་བྱེ་མ་བརྡལ་བ་རེད། སྤང་ལྗོངས་ད་སྟོན་ཁའི་དུས་ཚོད་ཅིག་རེད། ང་ཚོ་དབྱར་ཁ་དང་དེ་ལ་གཡུ་ཡི་མཎྜལ་འདྲ་བོ་ཅིག་ཡང་རེད་པ། སྤང་ལྗོངས་ནེའུ་གསིང་ཆགས་ཡོད་པ། ད་སྟོན་ཁའི་དུས་ཚོད་ལ་ཨ་ནི་རྩྭ་ཡི་སྔོན་པོ་ལྗང་གུ་ཚང་མ་སྐམ་ནས་ས་ཤོང་ཆགས་འགྲོ་ནས་ཕར་ས་ཡུལ་ལ་བས་བྱེ་མ་གསེར་གྱི་བྱེ་མ་བཀྲམ་པ་འདྲ་བོ་ཞིག་འོ་དེ་འདྲ་ཅིག་སྒང་ལ་འདྲ་བ་ལ། རི་དྭགས་དཔག་ཏུ་མེད་པས་རྩེ་ཞིང་དགའ་མགུར་སྤྱོད་པའི་དབུས་སུ། འདི་སྤང་ལྗོངས་གསེར་ གཞན་པ་བསྡད་པ་དེའི་སྒང་ལ་རི་དྭགས་དཔེ་མི་སྲིད་པ་མང་པོ་ཁོ་ཚོ་དགའ་བོ་བྱས་སྐྱིད་པོ་བཏང་དེ་འདྲ་རྩེད་མོ་རྩེ་དེ་འདྲའི་གི་དབུས་སུ་ལ་དེའི་དཀྱིལ་ན། རྔོན་པ་རང་ཉིད་སྡུག་བསྔལ་གསུམ་གྱིས་སྦྱར་བའི་གླིང་བུ་འབུད་ཀྱིན་འདུག་པ་ལ། ཨ་ནི། རྔོན་པ་རྒད་པོ་ག་རེ་ཟེར་ན་གླིང་བུ་འབུད་ཀྱིན་འབུད་ཀྱིན་གླིང་བུའི་སྒྲ་ནས་ག་རེ་ཐོན་གྱི་ཡོད་རེད་ཟེར་ན་ཨ་ནི་སྡུག་བསྔལ་གསུམ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ད་དེ་འདྲའི་སྐྱེ་བ་ཞིག་བཏང་དགོས་རེད། ཡིན་རྒྱུ་ག་རེ་ཟེར་ན་གླིང་བུའི་གི་སྟངས་ཀ་ཆེ་མ་གཏོགས་པའི་འཁོར་བ་དེའི་ནང་ལ་སྡུག་བསྔལ་གྱི་རང་བཞིན་རེད། ད་སྡུག་བསྔལ་གསུམ་སྟེ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ད་སྡུག་བསྔལ་གྱི་སྡུག་བསྔལ་ཟེར་དུས་ག་ལ་ང་རང་ཚོ་ཨ་ལས་སྐྱེ་བ་ལེན་པ་ཙམ་གྱིས་ང་རང་ཚོ་གཟུགས་པོ་ཁོ་རང་ཉོན་མོངས་དང་བཅས་པ་ཡིན་པའི་ས་ནས་སྡུག་བསྔལ་རེད། རེད་བ། ད་དུང་འདིའི་སྒང་ལ་ང་ཚོ་མགོ་ན་གྲོད་ཁོག་ན་ཨ་ནི་མང་པོ་ཞིག་ན་གཟུགས་པོ་མང་པོ་ཞིག་ན་ཡོང་དུས་ག་ལ་ཁོ་སྡུག་བསྔལ་གྱི་སྡུག་བསྔལ་ཆགས་ཀྱི་རེད། ད་འགྱུར་བའི་སྡུག་བསྔལ་ཟེར་དུས་ག་ལ་ང་ཚོ་ད་དང་པོ་སྐྱིད་པོ་ཡོད་རེད་དེ། ཡིན་ན་སྐབས་རེ་སྐབས་རེ་ང་ཚོ་སྐྱིད་པོ་དེ་འགྱུར་འགྲོ་གི། སྐྱིད་པོ་དེ་བསྡད་ཐུབ་ཀྱི་མ་རེད། སྐྱིད་པོ་དེ་ག་རེ་བྱེད་པ་ད་རོགས་ཅེ་ཁོ་ག་རེ་བྱེད་པ་རེད་ཟེར་ན་ཁོ་སྡུག་བསྔལ་གྱི་རང་བཞིན་ཆགས་རེད་བ། སྐྱིད་པོ་ག་ཚོད་ཡོད་པ་ཚང་མ་ང་ཚོའི་སེམས་པ་ལ་སྐྱིད་པོ་ཡིན་བསམ་གྱི་ཡོད་རེད་དེ་ཁོ་སྡུག་བསྔལ་རེད། རེད་བ། དཔེར་ན་ང་ཚོས་ཉིན་གུང་གྲོད་ཁོག་ལྟོགས་ནས་མོག་མོག་ཅིག་ཟ་བ་ཡིན་ན། ད་མོག་མོག་ཟ་ཟ་ཟ་དགའ་རོགས་སྐྱིད་པོ་ཡོད་རེད། ཚད་དང་མཚམས་བརྒལ་ཡོང་ནས་ཟ་འདུག་ག་ཨ་ནི་དགའ་རོགས་ཞིག་ཨ་ནི་སྐྱུག་པ་ཤོར་ནས་ཚང་མ་ཁོ་སྡུག་བསྔལ་རྣམ་པ་འགྱུར་འགྲོ་བ། བྱས་ཙང་ང་ཚོ་ག་ཚོད་སྐྱིད་པོ་ཡིན་བསམ་པ་ཡིན་ན་ཡང་ཁོ་རང་བཞིན་མེད་པའི་ཨ་ནི་སྡུག་བསྔལ་གྱི་ངོ་བོ་འགྱུར་འགྲོ། བྱས་ཙང་སྡུག་བསྔལ་འགྱུར་བའི་སྡུག་བསྔལ། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་དུས་སྐབས་ལ་རང་གཅེས་འཛིན་དེ། ཁྱབ་པ་འདུ་བྱེད་སྡུག་བསྔལ་རང་གཅེས་འཛིན། རང་གཅེས་འཛིན་མེད་མཁན་སུ་གཅིག་ཡོད་མ་རེད། ད་རང་གཅེས་འཛིན་ལ་བརྟེན་ནས་ཨ་ནི་ང་ཚོ་ག་པར་ལ་ཟེར་ན་འཁོར་བ་ལ་འཁོར་བསྡད་དགོས་རྒྱུ་མཚན་ཆེན་དེ་རེད་བ། བྱས་ཙང་ད་ད་ལྟའི་འདོད་པའི་ཁྱོད་ག་རེ་ཟ། རྔོན་པའི་གི་གླིང་བུའི་གི་སྒྲ་ཡི་ནང་ལ་ག་རེ་བཏང་གི་ཡོད་རེད་ཟེར་ན། ཨོ་ད་དེ་སྡུག་བསྔལ་གྱི་སྡུག་བསྔལ་རེད་ད། དེ་འགྱུར་བའི་སྡུག་བསྔལ་རེད་ད། དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རེད་ད་ཟེར་ལབ་དེ་ལབ་ཀྱི་ཡོད་རེད། ཡིན་ན་ཡང་རི་དྭགས་དེ་ཚོ་ཨམ་ཅོག་ལ་ག་རེ་གོ་གི་རེད་ཟེར་ན། གླིང་བུའི་སྒྲ་སྙན་པོ་ཞེ་པོ་ཞིག་ཨ་ནི་གོ་བསྡད་ཀྱི་ཡོད་རེད། གླིང་བུ་འབུད་ཀྱིན་འདུག་པ་ལ་རི་དྭགས་རྣམས་གླིང་བུའི་སྒྲ་ལ་ཉན་ནས་བརླག་པས་ཇེ་ཉེར་སོང་བ་ཞིག་རྨིས་སོ། ད་རི་དྭགས་དེ་ཚོ་ཨ་ནི་རྔོན་པ་རྒད་པོ་དེ་ཨ་ནི་འདུག་སེ་གླིང་བུ་བཏང་གིན་བཏང་གིན་སླེབས་འོང་དུས་ག་ལ་རི་དྭགས་དེ་ཚོ་ཨ་ནི་སྒྲ་ལ་ཞེ་པོ་ཆགས་འགྲོ་གི་རེད། བྱས་ཙང་གླིང་བུ་གི་སྒྲ་ལ་ཆགས་ནས་ཨ་ནི་རྔོན་པ་རྒད་པོ་ཁྲིད་ལ་ཁྲིད་ལ་ཁྲིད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 ་སུ་འདུག་སེ་འགྲོ་བའི་གི་ཨ་ནི་ལམ་ཅིག་བཏང་པ་རེད། དེར་ཁོ་གཉིད་སད་པ་ལ་ཤེས་པ་སྐད་ཅིག་མ་ད་ཅི་གཉིད་ལམ་དྲན་ནས། ད་ཁོ་ལམ་སང་གཉིད་སད་པ་དང་། ཨ་ནི་ཁོ་ག་རེ་དྲན་པ་རེད་ཟེར་ན། ཨོ་ད་གིན་གཉིད་ལམ་ཅིག་ད་ང་ལ་གཉིད་ལམ་ཡག་པོ་ཞེ་པོ་ཅིག་བཏང་བྱུང་ཟེར། ད་རིང་སྤང་ལྗོངས་གསེར་བྱེ་མ་སྦས་པ་འདྲ་བོ་བྱས། འདི་ལ་ཨ་ནི་རི་དྭགས་དཔེ་མི་སྲིད་མང་པོ་ཡོད་པ་བྱས། རེད་བ། ང་འདིའི་དཀྱིལ་ལ་གླིང་བུ་བཏང་གིན་བཏང་གིན་འགྲོ་འདུག་རི་དྭགས་དེ་ཚོ་ངའི་འཁྲིས་ལ་འདི་འདྲའི་འདི་འདྲའི་ཡོང་དེ་འདྲའི་ཅིག་ཁོས་དྲན་པ་རེད་ད། གཉིད་ལམ་དེ་དྲན་ནས། འཁོར་བའི་ས་བོན་སློབ་མ་གྱ་གྱུའི་འདུ་ཤེས་གྲུང་པོ་ཉོན་མོངས་པའི་ཡིད་བསྐུལ་ཏེ་ཟེར་དུས་སྐབས་ལ། ད་ཁོས་ཀྱི་བསམ་པ་ལ། འོ་ད་ད་རེས་དངོས་གནས་དྲང་གནས་ང་ལ་གྲོགས་ཅིག་ཡོད་ས་རེད། ང་གཉིད་ལམ་བཏང་སྟངས་དེ་ཡག་པོ་ཞེ་པོ་ཅིག་བཏང་བྱུང་བསམ་ནས། ཨ་ནི་ཁོང་གིས་ཁོས་ཀྱི་ཉོན་མོངས་པའི་སེམས་ཀྱིས་བསྐུལ་ནས། རེད་བ། བསྐུལ་ཏེ། མལ་ནས་ལངས། ད་མལ་ས་ནས་ཡར་ལ་ལངས། མདའ་གཞུ་ཞགས་པ་སོགས་མཚོན་ཆ་སྟ་གོན་དུ་བྱས། ཨ་ནི་མདའ་ད་རྔོན་པའི་གི་རྔོན་པ་ལ་མདའ་ཡོང་དགོས་རེད། ད་ནས་གཞུ་ཡོད་དགོས་རེད། ད་ནང་བཞིན་གྱི་ཨ་ནི་རི་དྭགས་ག་རེ་ཟ་ཤ་ཁྱི། ཨ་ནི་ཞགས་པ། འོ་འདི་ཚོ་ཚང་མ་སྟ་གོན་དུ་བྱས་ཏེ། སྟ་གོན་ཟེར་ན་གྲ་སྒྲིག་གྲ་སྒྲིག་བྱས་ནས། ཨ་ནི་རང་དང་ལས་མཐུན་པའི་ཤ་ཁྱི་གདུག་པའི་གཟུགས་བརྙན་དུག་གི་མཆེ་བ་དང་ལྡན་པ་མང་དག་ཅིག་ནས་སྤང་ལྗོངས་སུ་རྒྱུ་བཞིན་པ་ལུང་པའི་ཕུ་ན་ཡར་སོང་བ་རྨིས་སོ། བྱས་ཙང་ད་ཁོ་རེ་དེ་གཉིད་ལམ་དེ་དྲན། ཨ་ནི་རྔོན་པ་ལ་དགོས་ཡ་གི་ལག་ཆ་ཚང་མ་གྲ་སྒྲིག་བྱས་ནས་ལུང་པའི་ཕུ་ལ་འདུག་སེ་འགྲོ་བ་རེད། ད་ལུང་པའི་ཕུ་ལ་འགྲོ་དུས་ག་ལ་ག་རེ་མཐོང་བ་རེད་ཟེར་ན། རྨི་ལམ་གྱི་བཀོད་པ་ཇི་ལྟ་བ་བཞིན་སྤང་ལྗོངས་གསེར་གྱི་བྱེ་མ་བརྡལ་བ་འདྲ་བ་རི་དྭགས་དགའ་མགུ་མང་པོ་རྒྱུ་ཞིང་རྩེ་བག་ཕེབས་པའི་ཚུལ་གྱིས་འདུག་པ་མཐོང་ངོ་། ད་ད་ཡི་ཁོ་གཉིད་ལམ་འདི་བཏང་བ་ཇི་མ་ཇི་བཞིན་ཡའི་ལུང་པའི་ཕུ་ལ་ག་རེ་ཡོད་རེད་ཟེར་ན། སྤང་ལྗོངས་གསེར་གྱི་བྱེ་མ་བརྡལ་བ་འདྲ་བ་ཡོད་པ་བྱས། འདིའི་སྒང་ལ་རི་དྭགས་དེ་ཚོ་དཔེ་མི་སྲིད་འཚོ་བ་སྐྱིད་པོའི་ངང་ལ་སྐྱེལ་བསྡད་པ། འོ་ད་འདི་འདྲ་ཞིག་ཡོད་པ་ཨ་ནི་ཁོས་མཐོང་བ་རེད། དེར་ཁོས་ཤ་ཁྱི་དང་ལག་ཆ་རྣམས་རི་སུལ་དུ་སྦས། ད་ཁོ་གཡོ་སྒྱུ་ཅིག་འཁྲབ་པའི་བསམ་བཏང་བ་རེད། ད་ཁོས་ཀྱི་ད་ཡི་ཤ་ཁྱི་བྱས། ཤ་ཁྱི་ཟེར་ན་ཁྱི་དེ་ཚོ་བྱས། ད་ནས་ལག་ཆ་ད་ལ་རྔོན་པའི་གི་ལག་ཆ་ཚང་མ་ཨ་ནི་རི་སུལ་ཟེར་ན་རི་ཨ་ནི་ལུང་པ་ཅིག་ནང་དུ་སྦས་བཞག་པ་རེད། ཕྱུགས་རྫི་རྒོད་པོ་ཕྱོགས་སྟོན་པ་འཚོལ་དུ་ཕྱིན་པ་ལས་མ་རྙེད་པར་འཁྱགས་དོང་སྐོམ་སེང་གི་རྣམ་པ་ཅན་ཞིག་འཛུལ་ནས་རི་དྭགས་རྣམས་དང་ཇེ་ཉེར་སོང་བ་ན། འདོད་པའི་ཁྱུ་མཆོག་ རི་དྭགས་ཀྱི་གཙོ་བོ་འདོད་པའི་ཁྱུ་མཆོག་གིས་མཐོང་ནས་སྨྲས་པ། ད་ཁོ་རེ་ཇག་པ་དེ་ག་རེ་ག་འདྲས་སེ་འཛུལ་བ་རེད་ཟེར་ན། ཕྱུགས་རྫི་རྒད་པོ་ཕྱུགས་རྫི་རྒད་པོ་ཅིག་ལ་འཛུལ། ག་འདྲ་ཞིག་ཡོད་རེད་ཟེར་ན་ཕྱུགས་རྫི་རྒད་པོ་དཔེ་མི་སྲིད་འཁྱག་ལྟོགས་སྐོམ། ཕྱུགས་རྫི་རྒད་པོ་ཕྱུགས་གཏོར། ཕྱུགས་བརླག་བ་ཕྱུགས་དང་དེ་འདྲ་བརླག་ཨ་ནི་བཙལ་བཙལ་མ་རྙེད་ནས། རེད་པ། མ་རྙེད་དུས་ག་ལ་ཁོ་འཁྱག་གི་རེད། ཁོ་ལྟོགས་ཀྱི་རེད། འོ་དེ་འདྲའི་གི་རྣམ་པ་ཅན་དུ་འཛུལ་ནས་ཨ་ནི་ག་པར་ཕྱོགས་ལ་ཡོད་རེད་ཟེར་ན་ཨ་ནི་རི་དྭགས་ཕྱོགས་ལ་འདུག་སེ་ཉེ་པོ་ཉེ་པོ་ཡོང་བ་ཞིག་ཨ་ནི་མཐོང་བ་རེད། དེ་མཐོང་དུས་སྐབས་སུ་ཨ་ནི་ག་རེ་རེད་ཟེར་ན་རི་དྭགས་ཀྱི་གཙོ་བོ་འདོད་པའི་ཁྱུ་མཆོག་གིས་མཐོང་ནས་སྨྲས། ད་འདོད་པའི་ཁྱུ་མཆོག་གིས་ག་ལབ་པ་རེད་ཟེར་ན། ཀྱེ་མ་རི་དྭགས་ཀྱི་ཚོགས་རྣམས་སྙན་གསོན་ཅིག་ད་རི་དྭགས་ཀྱིས་ཨ་ནི་ཁྱེད་རང་ཚང་མ་ངས་ཀྱི་ང་ལ་ཅིག་ཉན་དང་། རྣ་བ་ང་ལ་ཉན་དང་། ཐོ་ཡོར་གཟུགས་ལ་གཏུགས་པའི་གདེངས་འཇོག་ཅན། མི་མིན་བྱ་མིན་ཐེ་ཚོམ་ཅན་གྱི་མཐའ། དེ་འདྲ་མཐོང་བས་ཁོ་བོ་བློ་མི་དགའ། འོ་ད་ང་ཅིག་མཐོང་གི་འདུག་ད། ག་འདྲ་ཅིག་མཐོང་གི་འདུག་ཟེར་ན་མཐོ་ཡོར་ཡོར་ཅིག་མཐོང་གི་འདུག་མཐོ་བོ་ཟེར་དུས་ག་ལ་རྡོ་གཅིག་སྒང་ལ་གཅིག་གཅིག་བརྩེགས་བརྩེགས་ན་ཨ་ནི་མཐོ་བོ་ཆགས་ཀྱི་ཡོད་པ། ང་ཚོ་ཐག་རིང་པོ་ནས་ལྟ་དུས་སྐབས་ལ་ཨ་ནི་མཐོ་བོ་དེ་ཨ་ནི་ག་རེ་ཟེར་སྨིག་རྒྱུ་གི་དབང་གིས་ཡོར་ཡོར་འདྲ་བོ་ཞིག་མཐོང་གི་འདུག་བ། ད་ད་ལྟ་ཡས་ནས་ཅིག་འདུག་མཐོ་ཡོར་ཡོར་ཅིག་འདུག་བ། མཐོ་ཡོར་ཡོར་ཅིག་འདུག་ད་འདི་འདྲའི་ཅིག་མཐོང་། མཐོ་ཡོར་གཟུགས་ལ་གཏུགས་པའི་གདེངས་འཇོག་ཅན། ཁོ་རྐང་པ་འདུག་འདུག་འདུག་སེ་བཅད་ཀྱི་འདུག་སྒོར་སྒོར་ད་རྒན་གོག་གི་ཆས་བརྒྱབ་ནས་རྒྱུག་པ་འདུག་སེ་བཙུགས་ནས་མཐོ་ཡོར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 ་འདུག་སེ་ཡོང་གི་འདུག་མཐོ་ཡོར་ཡོར་ཅིག་ནི་མཐོང་གི་འདུག་མི་མིན་འདྲེ་མིན་ཐེ་ཚོམ་ཅན། ད་དེ་མི་ཡིན་ན་འདྲེ་ཡིན་ན་ནི་ཧ་གོ་གི་མི་འདུག་རེད་བ། དེ་འདྲའི་མཐོང་བས་ཁོ་བོ་བློ་མ་ད་དེ་འདྲའི་མཐོང་དུས་ང་ནི་སེམས་དཔེ་མི་སྲིད་པའི་སྐྱིད་པོ་མི་འདུག་ཞེད་སྣང་སྐྱེ་གི་འདུག་ལབ། འོན་ཏེ་རྔོན་པ་ཡིན་པ་མི་སྲིད་དེ། ད་ཁོས་ཡིན་ནའི་ད་ཁོ་ཚོ་གི་དགྲ་གཙོ་བོ་ད་ག་རེ་རྔོན་པ་རེད་བ། ཡིན་ན་རྔོན་པ་དེ་རྩ་བ་ཉིད་ནས་ཡིན་སྲིད་ཀྱི་མ་རེད། རྔོན་པ་ཡིན་ན་སྣམ་བུའི་བ་དན་དང་། ད་གལ་སྲིད་རྔོན་པ་ཡིན་ན་ག་རེ་དགོས་རེད་ཟེར་ན་སྣམ་བུའི་གི་བ་དན། ད་སྣམ་བུའི་བ་དན་ཁྱེད་ཚོ་མགོ་ཚོས་ཡོད་པ། ངས་སྣམ་བུའི་བ་དན་བསྟན་ཡིན། འོ་སྣམ་བུའི་བ་དན་ང་ཚོ་ད་རྔོན་པ་གི་ཡོ་བྱད་གལ་ཆེ་ཤོས་ཅིག་རེད། འདི་སྣམ་བུའི་བ་དན་འདི་རེད། རེད་བ། འདི་ང་ཚོ་མདའ་རེད་བ། མདའ། རེད་བ། འདི་མདའ་བཞག་ས་སྣམ་བུའི་བ་དན་འདི་རེད། སྣམ་བུའི་བ་དན་འདི། འོ་འདི་ཡིན་མི་འདུག་གང་ཡིན་ཟེར་ན་ད་ལྟ་ཁོ་ག་རེ་ཆས་བརྒྱབ་བསྡད་རེད་ཟེར་ན་རྔོན་པ་རྒད་པོ་ཕྱུགས་རྫི་རྒད་པོ་གི་ཆས་བརྒྱབ་བསྡད་རེད། འོ་འདི་ཡིན་མི་འདུག་རེད་བ། སྣམ་བུའི་བ་དན་དང་ཉག་ཕྲན་མདའ་ཡི་མདུང་ཆུང་ཁྲ་བོ་དང་། ད་ནང་བཞིན་ཏེ། ཉག་ཕྲན་མདའ་ཡི་མདུང་ཆུང་ཁྲ་བོ་འདི་རེད། མདའ་བླུགས་ས། ད་ཤན་པ་གི་དགོས་ཡ་དེ་ཚོ་རེད་ད། འོ་འདི་ཡང་མི་འདུག་འདི་གཉིས་བྱས། རེད་བ། སོག་ཤའི་ཤ་ཁྱི། ལྕེ་སྤྱང་། ལྕེ་སྤྱང་ཟེར་དུས་ག་ལ་ཤ་ཁྱི་ཁྱི། འོ་ཁོའི་མཉམ་དུ་ཁྱི་ཡང་མི་འདུག་གང་ཡིན་ཟེར་ན་ད་ཚང་མ་རི་སུལ་བསྡད་བཞིན་ཡོད་བ། ཨ་ལོང་ཟུང་ཟེར་དུས་ག་ལ་དེ་ལྕགས་ཨམ་ཅོག་ལ་བཏགས་ཡ་ལྕགས་སྒོར་སྒོར་དེ་ལ་གཅིག་དང་དེ་ལ་གཅིག་ད་དེ་མི་མང་ལ་ནི་ཤན་པ་གི་ཆས་རེད། བོད་ཀྱི་ཤན་པ་གི་ཆས། ད་དེང་སང་ཨ་ནི་ཡག་པོ་བརྩི་དགོས་རེད་བ། བུ་མོ་དེ་བཏགས་ཡ་བརྩི་དགོས་རེད་བ། འོ་ན་ང་ཚོའི་ཤན་པ་གི་ཆས་རེད། ཨ་ལོང་ཟུང་ད་དེ་འདྲ་ཡང་མི་འདུག་བ། རོལ་དུ་ཁྲིད་པ་གང་ཡང་མི་འདུག་པས། ད་རྔོན་པའི་གི་ཆས་གས་པོ་ཆེ་མི་འདུག་རེད་བ། རང་ཅག་སྔོན་མོའི་ཆུ་ལ་འཐུང་དུ་འགྲོ། ད་ང་ཚོ་ག་པར་འགྲོ་རེད་ཟེར་ན་ཨ་ནི་ཆུ་འཐུང་གར་འགྲོ་ཟེར། ཞེས་རི་དྭགས་ཟླ་བོ་རྣམས་ཁྲིད་དེ་ཆུ་ཀླུང་ཞིག་ཏུ་སོང་ངོ་། ད་རི་དྭགས་དེ་ཚོ་ཁྲིད་ནས་ཨ་ནི་ཆུ་འཐུང་ས་ཅིག་ལ་ལུང་པ་ཅིག་ན་ཁྲིད་པ་རེད། དེར་རྔོན་པ་དེ་རི་སུལ་དུ་བསྐུངས་པའི་ཤ་ཁྱི་རྣམས་ཁྲིད། ད་དེའི་ཁོའི་རི་བསྐུངས་པ་གི་ཤ་ཁྱི་དེ་ཚོ་བསྐུངས་པ་ཟེར་ན་སྦས་པ། ཡོ་སྦས་པའི་གི་ཤ་ཁྱི་ཚང་མ་ཁྲིད་ནས་ལག་ཆ་རྣམས་ཁྱེར་ནས་བྲག་གསེབ་ཅིག་ཏུ་བཅད་ནས་གླིང་བུ་ཕུད་ཀྱིན་བསྡད་ཙ་ན། ད་ཡང་ཁོས་གཡོ་སྒྱུ་གཉིས་པ་དེ་འཁྲབ་པ། གཡོ་སྒྱུ་གཉིས་པ་ག་འཁྲབ་པ་རེད་ཟེར་ན། ད་ཁོས་ཡང་བྲག་གསེབ་ཅིག་ཏུ་ཡིབ་ནས་འཇབ་ནས་ཟེར་ན་ཡིབ་ནས། ཨ་ནི་ཁོས་གླིང་བུ་སྙན་པོ་དེ་བཏང་གིན་བཏང་གིན་བསྡད་ཀྱི་གླིང་བུ་ཕུད་ཀྱིན་བསྡད་ཙ་ན། འདོད་པའི་ཁྱུ་མཆོག་གླིང་བུའི་སྒྲ་ལ་ཡིད་ཆགས་ནས་འདི་སྐད་དུ། ད་ཡང་འདོད་པའི་ཁྱུ་མཆོག་ད་ནི་གླིང་བུའི་གི་སྒྲ་ལ་དཔེ་མི་སྲིད་པའི་སེམས་ཆགས་ནས་ཨ་ནི་ཁོས་ག་ལབ་པ་རེད་ཟེར་ན། ཚོར་བ་བདེ་སྡུག་བྱེད་པོ་ཡུལ་གྱིས་བྱས། ཨོ་ཧོ། ད་དངོས་གནས་དྲང་གནས་ཨམ་ཅོག་ལ་སྙན་པོ་ཞེ་པོ་ཅིག་ཐོབ་ཀྱི་འདུག་བ། ད་འདི་ཚོར་བ་དེ་ག་པར་ཟེར་ན་ཡུལ་ཁོ་རང་གི་ངོས་ནས་སུ་བྱས་བཞག་རྒྱུ་ཅིག་རེད་ད། མི་དང་འདི་འདྲས་བཟོས་བཞག་རྒྱུ་མ་རེད། ཡུལ་ཁོ་རང་རང་བཞིན་གྱི་ངོས་ནས་ཡོང་བ་ཅིག་རེད་ད། དེ་རིང་སྔོན་ཆད་མ་གོ་སྒྲ་ཞིག་ཐོས། ད་ད་རིང་ང་སྔོན་མ་རྩ་བ་ཉིད་ནས་མ་མཐོང་བའི་གི་ཨ་ནི་ང་ལ་སྒྲ་སྙན་པོ་ཞེ་པོ་ཅིག་ཐོས་ཀྱི་འདུག་འདི་ནི་གཟུགས་ཅན་མི་ཡི་མ་ཡིན་ཏེ། འདི་གཟུགས་ཅན་མི་ཨ་འདྲ་རྩ་བ་ཉིད་ནས་མ་རེད། ནམ་མཁའི་དབྱིངས་ནས་དྲི་ཟའི་བུ་མོའམ། ཡང་ན་མ་ན་ནམ་མཁའ་ལ་བསྡད་མཁན་གྱི་དྲི་ཟའི་ལྷ་མོ། ནམ་མཁའི་གི་ལྷ་མོ་ཡིན་གྱི་རེད། ཡང་ནི་ས་ཡི་ལྷ་མོས་བྱས་པར་མཆིས། ཡང་མིན་ན་ད་ལྟའི་གི་སྒྲ་སྙན་པོ་དེ་སུས་བཟོས་པ་རེད་ཟེར་ན། ཨ་ནི་ས་ཡི་སྒང་འདི་དེ་གི་ལྷ་མོ་དེ་ཚོ་གི་སྒྲ་ཅིག་ཡིན་གྱི་རེད། དེ་འདྲའི་སྒྲ་དེ་རྣ་བའི་བཅུད་དུ་སྙན། ད་དེ་འདྲའི་སྒྲ་སྙན་པོ་དེ་རྣ་བ་ལ་ཞེ་པོ་ཅིག་སྙན་པོ་འདུག། རང་ཅག་རྣམས་ཀྱིས་ཕྱིན་ཆད་ཐོས་པར་དཀའ། ད་མ་འོངས་པ་ལ་ང་ཚོས་དེ་འདྲའི་གི་སྒྲ་སྙན་པོ་ཅིག་ཐོས་ཀྱི་རེད་པས་ཟེར་ན། རྩ་བ་ཉིད་ནས་ཐོས་ཀྱི་མ་རེད། ཀླུ་གདོན་རི་དྭགས་ཐམས་ཅད་ང་ཕྱིར་ཤོག། ད་ཁྱེད་རང་སེམས་ཁྲལ་བྱེད་དགོས་མ་རེད། བྱས་ཙང་ཀླུ་དང་གདོན་གྱི་རི་དྭགས་ཚང་མ་ཨ་ནི་ངའི་མཉམ་དུ་འགྲོ། འོ་ད་འདུག་སེ་ལན་བརྒྱབ་པ་རེད། ཅེས་སྨྲས་ཏེ་རི་དྭགས་རྣམས་ཆས་ཏེ་གླིང་བུའི་སྒྲ་ལ་བསྙེགས་པ་ན། བསྙེགས་པ་ཟེར་ན་ཉན་དུ་འགྲོ་བ། འགྲོ་བ་དང་རི་དྭགས་དེ་ཚོ་ཁྲིད་ནས་གླིང་བུ་གི་སྒྲ་སྙན་ག་ལ་འགྲོ་བ་རེད། ཡིད་ལ་མེད་པ་ཞིག་ལ་བྲག་གསེབ་ན་ཤ་ཁྱི་ཤིན་ཏུ་མ་རུངས་པ་མགྱོགས་པ་རྣམས་ཀྱིས་བྱ་ལྟ་བུ། ད་ཁོ་ག་རེ་བྱུང་བ་རེད་ཟེར་ན། སེམས་ནང་ལ་རྩ་བ་ཉིད་ནས་མེད་པ་ཞིག་ལ་ག་རེ་བྱུང་བ་རེད་ཟེར་ན། རེད་བ། བྲག་གསེབ་ན། རེད་བ། ད་བྲག་གསེབ་ན། འོ་ད་བྲག་གསེབ་ན་སུ་བསྡད་ཡོད་རེད་ཟེར་ན། ཨ་ནི་ད་གིན་ཤ་ཁྱི་དེ་ཚོ་བསྡད་བཞིན་ཡོད་རེད་བ། བྱས་ཙང་ད་ཁོ་ཚོ་ག་རེ་བྱས་པ་ཟེར་ན། ད་ད་གིན་བསྡད་བཞིན་ཚོ་ད་ཐོན་ཡོང་དགོས་རེད། ཨ་ནི་ཁོ་ཚོ་ཞལ་ནས། རེད་བ། ཐོན་ནས། ཐོན་ནུས་པ་12ཟེར་འདུག་ག་ལ། ད་ང་ཚོས་ཁོ་ཞལ་ནས་ཞེ་དྲག་སེམས་ཞེ་དྲག་ཞལ་ནས་ཨ་ནི་དབུགས་མར་དབུགས་ནས་ཨ་ནི་སྐད་ཆ་དང་ཨ་ནི་གདངས་དང་མང་པོ་ཞིག་ཐོན་ཡོང་འདུག་ག་ལ། ཐོན་ནུས་པ་12འདི་ག་རེ་མཚོན་དགོས་རེད་ཟེར་ན། ཨ་ནི་རྟེན་འབྲེལ་ཡན་ལག་12མཚོན་དགོས་རེད། ད་རྟེན་འབྲེལ་ཡན་ལག་12དེ་ག་རེ་རེད་ཟེར་ན། ཐོག་མ་མ་རིག་པ་ནས་ཨ་ནི་རྒ་ཤི་ཅི་རིགས་པའི་རྟེན་འབྲེལ་བར་དུ་ཨ་ནི་ང་ཚོ་འཁོར་བ་ནང་ལ་ག་འདྲ་འཁོར་གྱི་ཡོད་རེད། འོ་ད་འདི་གཅིག་མཚོན་དགོས་རེད། རྟེན་འབྲེལ་ཡན་ལག་12ཐོན་ནུས་པ་12དེ་ཨ་ནི་ག་རེ་མཚོན་དགོས་རེད་ཟེར་ན། རྟེན་འབྲེལ་ཡན་ལག་12མཚོན་དགོས་རེད། དོན་ནས་རི་དྭགས་རྣམས་ཟེར་བསྡད་པ་ལས། ད་རི་དྭགས་འདུག་སེ་བསྡད་ཡོང་འདུག་ཙང་ནས། ཧ་ཅང་ཚོར་བའི་ཡུལ་ལ་ཞེན་ཆགས་པའི་འདོད་པའི་གཙོ་བོ་འདོད་པའི་ཁྱུ་མཆོག་ལས་ཀྱི་དབང་གིས་ཁྱུ་ནས་ཡར་བལྟས། ད་རི་དྭགས་ཚང་མ་དང་པོ་མཉམ་དུ་ལ་བསྡད་ཡོང་དགོས་རེད། ཨ་ནི་ལས་ཀྱི་དབང་གིས་འདོད་པའི་ཁྱུ་མཆོག་སྡེ་ཚན་འདི་ནས་ལོགས་སུ་དོན་ནས་ཁྱུ་ནས་ཡར་ཕྱིན་པ་རེད། ཁྱུ་ཡི་ཡར་ནས་ད་ཤ་ཁྱི་ཚང་མ་སུའི་གཞུག་འགྲོ་བ་རེད་ཟེར་ན། འདོད་པའི་ཁྱུ་མཆོག་གཞུག་འགྲོ་བ་རེད་བ། ཨ་ནི་ལ་རོང་ལུང་རོང་རྣམ་པ་བཞི། ལ་བྱས་ལུང་བྱས་ལ་བྱས་ལུང་བྱས། ཨོ་ད་འདི་འདྲས་འདུག་ཟེར་ག་ལན་འདུག་དེ་འགྲོ། འདི་ག་རེ་གསུང་དགོས་རེད་ཟེར་ན། སྐྱེ་རྒ་ན་འཆི། ང་ཚོ་མི་ལ་སྡུག་བསྔལ་སྐྱེ་བའི་སྡུག་བསྔལ། ན་བའི་སྡུག་བསྔལ། ཨ་ནི་རྒས་པའི་ན་བའི་འཆི་བའི་སྡུག་བསྔལ། སྐྱེ་རྒ་ན་འཆི་སྡུག་བསྔལ། ཨོ་འདི་མཚོན་དགོས་རེད། དབུགས་ཀྱི་རྒྱུ་བ་ཆད་ལ་ཁད་པ་གསུམ། དབུགས་ཆད་འགྲོ་ཆད་འགྲོ་ཐེངས་མ་གསུམ་བྱུང་བ་རེད། འོ་དེ་ག་རེ་ཟེར་ན། ད་ལྟ་སྡུག་བསྔལ་གསུམ། སྡུག་བསྔལ་གསུམ་གང་ལ་འགྲེལ་བཤད་བརྒྱབ་པ་དེ་བྱས། འོ་དེ་མཚོན་གྱི་ཡོད་རེད། སྡུག་བསྔལ་གསུམ་གྱི་བར་དུ་བཏུམས་པ་ལས། ཅི་ཞིག་ན་བྲག་མཐའ་ཆེན་པོ་གཅོང་རོང་མི་བཟད་བློ་མ་འཁྱུད་པ་ཞིག་ཏུ་བཀར་ནས་ཤ་ཁྱི་རྣམས་ཀྱིས་བསྐོར་ཏེ་ཟུག་པ་དང་མཆེ་བ་བསྣོལ་བ་བྱེད། ད་དགའ་རོགས་སྐོར་ཨ་ནི་དཔེ་མི་སྲིད་དེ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 ་ཕྱིན་ནས་དགའ་རོགས་བྱས་ལ་བྲག་དཔེ་མི་སྲིད་མཐོ་པོ་དེ་འདྲ་ཞིག་སྒང་ལ། ཨ་ནི་ད་འདོད་པའི་ཁྱུ་མཆོག་དེ་ཡི་འགྲོ་ས་ཡོད་མ་རེད། བྲག་མཐའ་ཆེན་པོ་འདི་ཡི་སྒང་ལ་བཀར་ནས་ཨ་ནི་ཤ་ཁྱི་དེ་ཚོ་བཀར་ནས་འོ་ད་དེ་འདྲའི་ཞིག་སྒང་ལ་སླེབས་པ་རེད། འོ་ད་ད་རིང་ངས་ཁྲིད་ཡ་དེ་ཨ་ནི་ཕལ་ཆེར་འདི་ལ་བཞག་ནས་ཨ་ནི་རྗེས་མ་དེ་ཨ་ནི་ངས་མུ་མཐུད་ནས་ཁྲིད་ཡ་ཡིན། ད་ལྟ་ལེའུ་གཉིས་པ་དེ་འགྲོ་བཞིན་པ་ཡིན། འོ་ད་ད་རིང་ལ་བསླབ་པའི་གི་ཨ་ནི་ལེའུ་དང་པོ་དང་ཨ་ནི་གཉིས་པའི་གི་ག་ལ་གང་འཚམ་ཅིག་ང་ཚོས་བསླབ་ཚར་བ་རེད། བྱས་ཙང་ད་ང་ཚོས་འདི་བསླབ་པ་དེ། ངས་འདི་བསླབ་པ་དེ་ཡང་ཁྱེད་རང་ཚོས་གི་གཟིགས་སྙིང་བྲོ་བས་ན། ད་ལྟ་ང་ཚོ་འདི་དྲ་རྒྱ་ཁ་བྱང་འདིའི་ཐོག་ལ་གཟིགས་པ་ན་ནང་དོན་ག་ལ་གང་འཚམ་ཞིག་ཨ་ནི་གཟིགས་ཐུབ་ཀྱི་རེད་ཞུ་ཡ། ཐུགས་རྗེ་གནང་།